སོ་སོ་གི་མདུན་དུ་བླ་མ་དང་སྟོན་པ་ཐུབ་པའི་དབང་པོ་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ད་འཛམ་བུ་གླིང་འདི་ལ་མཛད་པ་མང་པོ་ཞེ་པོ་སྟོན་གནང་ཡོད་རེད་དེ། ཡར་བསྡུས་པ་ཡིན་པ་ཡིན་ན་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ད་ཐབས་མཁས་ཐུགས་རྗེ་མ་རེད་བ། འདི་ནང་ལ་ད་མཛད་པ་12་དུ་གསུངས་བཞག་པ་དེ་འདི་ཆགས་བསྡད་ཡོད་རེད། དེ་འདྲ་བའི་ད་མཛད་པ་12་གསུང་དགོས་པའི་རྒྱུ་མཚན་དེ་ཡང་ཨ་ནི་ང་རང་ཚོ་ཕྱིས་སུ་འབྱུང་མཁན་གྱི་དུས་སྙིགས་མ་ལྔ་ཡི་སེམས་ཅན་ལ་ད་མིག་དཔེ་ལྟ་ཡས་ཀྱི་ཆེད་དུ་མཛད་པ་12་དེ་གཙོ་བོ་གསུངས་གནང་བ་རེད། མཛད་པ་12་ཀྱི་ནང་ནས་ཨ་ནི་ང་རང་ཚོ་སྐུ་གསུང་ཐུགས་ཀྱི་མཛད་པ་མང་པོ་ཞེ་པོ་ཡོད་རེད། ཨ་ནི་མཛད་པ་12་དེ་ལ་ཡང་ཨ་ནི་ཁྱིམ་པའི་མཛད་པ་དང་རབ་བྱུང་གི་མཛད་པ་གཉིས་དབྱེ་བ་ཕྱེ་ནས་རེད་བ། དེའི་ནང་ནས་ཡང་ད་རབ་བྱུང་གི་མཛད་པ་འདི་གལ་ཆེན་པོ། རབ་བྱུང་གི་མཛད་པ་ནང་ནས་ང་རང་ཚོ་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ། ནཻ་རཉྫ་ནའི་འགྲམ་དུ་ལོ་དྲུག་ཏུ། དཀའ་བ་སྤྱད་དེ་བརྩོན་འགྲུས་ཐབས་བྱས་ནས། བསམ་གཏན་ཆོས་ཉིད་མཛད་ལ་ཕྱག་འཚལ་ལོ་གསུང་ཡ་དེ་རེད་བ། ཨ་ནི་མཆོད་རྟེན་ནཻ་རཉྫ་ནའི་མཆོད་རྟེན་རྣམ་དག་གི་དྲུང་དུ་རེད་བ། མཆོད་རྟེན་རྣམ་དག་དྲུང་དུ་ང་ཉིད་ལས་རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ་རེད་བ། མཆོད་རྟེན་རྣམ་དག་གི་དྲུང་དུ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་དབུ་སྐྲ་རང་ཉིད་ཀྱིས་ཕར་ད་ཞེ་ས་མ་ཞུས་ན་བཞར་ནས་ཨ་ནི་ཁྱིམ་སྤངས་པའི་རབ་ཏུ་བྱུང་བའི་ད་ང་རང་ཚོ་ཆོས་གོས་རྣམ་གསུམ་བཞེས་གནང་བ་རེད་བ། འོ་དེ་འདྲའི་ཅིག་གི་མཛད་པ་སྟོན་པའི་དུས་ཆེན་ས་ག་ཟླ་བ་དེ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་སྐུ་བལྟམས་པའི་མཛད་པ། ཨ་ནི་མ་ཡུམ་གྱི་ད་ལྷུམས་སུ་ཞུགས་པའི་མཛད་པ། དེ་ལྟར་དཀའ་བ་སྤྱད་པ་ལ་བརྟེན་ནས་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ། ཨ་ནི་མཐར་ཨ་ནི་ང་རང་ཚོ་ཀྱེ་མ་འདུས་བྱས་རྣམས་མི་རྟག། སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན་གསུངས་པ་ནང་བཞིན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་གསུངས་པ་ལ་གསུངས་པའི་རྗེས་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་གནང་བ་རེད་བ། ད་གསུང་གི་མཛད་པ་དེ་ལ་ཡང་ང་རང་ཚོ་ཆོས་འཁོར་རིམ་པ་གསུམ། བཀའ་དང་པོ་བདེན་བཞིའི་ཆོས་འཁོར། གཉིས་པ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལས་བཞིའི་ཆོས་འཁོར་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་གཙོ་བོ་གཙོ་བོ་འདི་ང་རང་ཚོ་གི་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ། ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ། དེའི་ནང་ནས་ཀྱང་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་དེ་ཟབ་ཤོས་ཤིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་བའི་ད་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་དེ་གཏིང་ཟབ་པོ་དང་གསལ་པོ་ཅིག་མཁྱེན་དགོས་ཀྱི་ཡོད་པ་ཡིན་ན། དེ་རིང་ཞུ་དགོས་ཞུས་པ་ནང་བཞིན་ང་རང་ཚོ་རྟེན་འབྲེལ་གྱི་རྣམ་གཞག་འདི་ཡག་པོ་མཁྱེན་དགོས་ཀྱི་རེད། རྟེན་འབྲེལ་གྱི་རྣམ་གཞག་ནང་ནས་རྒྱུ་འབྲས་ཀྱི་རྟེན་འབྱུང་གི་རྣམ་གཞག། རྒྱུ་འབྲས་ཀྱི་རྟེན་འབྱུང་གི་རྣམ་གཞག་མཁྱེན་དགོས་པ་དེ་ཡང་ང་རང་ཚོ་འཁོར་བ་ནང་ལ་ང་རང་ཚོ་གི་སྡུག་བསྔལ་འདི་འདྲའི་མྱང་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་འདུག་བསམ་བློ་བཏང་ཡོང་དུས་ང་རང་ཚོ་འཁོར་བ་ནང་ལ་སྐྱེས་པ་འདི་གིས་ད་ང་རང་ཚོ་མ་འགྲིག་པ་རེད་མ་གཏོགས་འཁོར་བ་ནང་ལ་སྐྱེས་པའི་གི་འཆུག་ཤག་ཟེར་ནས་ད་རྒྱུ་མཚན་འདི་རེད་ད། འཁོར་བ་ནང་ལ་མ་སྐྱེས་པ་ཡིན་ན་ང་རང་ཚོ་ད་འཁོར་བའི་སྡུག་བསྔལ་མྱང་དགོས་མ་རེད་བ་ད་རེད་བ། འཁོར་བའི་སྡུག་བསྔལ་མྱང་དགོས་པའི་རྒྱུ་མཚན་དེ་ཡང་འཁོར་བ་ལ་སྐྱེས་པའི་རྒྱུ་མཚན་རེད། རེད་བ། ད་ནི་འཁོར་བ་ལ་སྐྱེས་པ་ལ་བརྟེན་ནས་འཁོར་བའི་སྡུག་བསྔལ་མྱངས་པ། ནི་འཁོར་བ་ལ་སྐྱེས་པའི་རྒྱུ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། སྟོང་པ་ཉིད་ཀྱི་དོན་ལ་རྨོངས་པའི་རྒྱུ་མཚན་གྱིས་རེད་ཟེར་ནས་རེད་བ། ག་རེ་ཟ། ད་ཚིག་དེ་འགྲོ་གི་མི་འདུག། ག་རེ་ཟ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཞུ་ཡའི་སྒང་དེ་ཡང་དྲན་པ་བརྗེད་ཚར་ཤག་རེད་བ། ཨ་ལས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་འོ་དེ་རེད། ད་ག་རེ་སྟོང་པ་ཞི་བ་རེད་བ། སྟོང་པ་ཆོས་ཐམས་ཅད་རང་ངོས་ནས་གྲུབ་པའི་སྟོང་པ། ཨ་ནི་རྒྱུ་བདེན་པར་མེད་པའི་ཞི་བ། འབྲས་བུ་བདེན་པར་མེད་པའི་ད་རྒྱུ་ཚད་མས་བདེན་པར་གྲུབ་པའི་ཞི་བ་རེད་བ། ཨ་ནི་འབྲས་བུ་བདེན་པར་མེད་པའི་ཨ་ནི་སྐྱེ་བ་མེད་པ་རེད་བ། འོ་དེ་འདྲའི་ཞིག་མདོར་ན་རང་དབང་གིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་རྨོངས་པའི་རང་དབང་གིས་གྲུབ་པ་དེ་ལ་རྨོངས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཨ་ནི་འཁོར་བ་ནང་ལ་སྐྱེས་ཡོད་རེད་གསུང་གི་འདུག་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། སྟོང་པ་ཉིད་ཀྱི་རྣམ་གཞག་གི་སྟོང་པ་ཉིད་ཀྱི་གནས་ཚུལ་དེ་ཧ་མ་གོ་བ། སྟོང་པ་ཉིད་ཀྱི་གནས་ཚུལ་དེ་ལ་ཨ་ནི་མི་ཤེས་པ་གསུང་ཡོད་དེ་རྨོངས་པའི་རྒྱུ་མཚན་གྱིས་འགྲོ་བ་རྣམས་འཁོར་བ་ལ་འཁོར་ཤག་ཟེར་ནས་འོ་དེ་འདྲ་ཞིག་གསུངས་ཡོད་དེ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི། མི་ཤེས་པ་ཡིན་ཙང་འགྲོ་བ་འཁྱམས་གྱུར་པ་གསུང་ཡོད་དེ། ཨ་ནི་ག་པར་འཁྱམས་བསྡད་ཡོད་རེད་ཞུས་ན་འཁོར་བ་ནང་ལ་འཁྱམས་བསྡད་ཤག་ཟེར་ནས་ཁ་སང་ཞུས་ཡིན་པ། ག་པར་འདུག་ཟེར་ན་བྱི་དོར་གླིང་ག་ལ་འཁྱམས་བསྡད་ཤག་ཟེར་ནས་གསུངས་པ་ནང་བཞིན་རེད། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། དེ་དག་ད་ སྟོང་པ་ཉིད་ཀྱི་རྣམ་གཞག་ཇི་ལྟ་བ་བཞིན་དུ་མཁྱེན་མཁན་དེ་སུ་རེད་ཟེར་ན། ཨ་ནི་ཐབས་མཁས་ཐུགས་རྗེ་དང་ལྡན་པོ། ཨ་ནི་འཕགས་པ་ཐུགས་རྗེ། ཐབས་མཁས་ཐུགས་རྗེ་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་འབའ་ཞིག་མ་གཏོགས་མེད་པ་རེད་བ། ཐབས་ཀྱི་དེ་ལྟར་ཐུགས་རྗེ་མངའ་བའི་ཐབས་ཚུལ་དང་ཨ་ནི་ཐབས་རྒྱ་ཆེན་པོ་དང་ཤེས་རབ་ད་ཅིག་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དེ་ལྟར་ཐུགས་རྗེ་མངའ་བའི་ཐབས་ཚུལ་དང་ཨ་ནི་རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་གསུང་ཡས་དེ་ཨ་ནི་སྟོང་པ་ཉིད་ཀྱི་དོན་དེ་རིགས་པ་བརྒྱ་ཕྲག་གི་སྒོ་ནས་ཨ་ནི་ང་རང་ཚོ་ལ་ད་ཤེས་ཡས་ཀྱི་ཐབས་ཤེས་ཤིག་གནང་ཡོད་རེད་བ། དེ་ཡིན་ཙང་ང་ཚོ་འཁོར་བ་ལ་འཁོར་བ་དེ་གཙོ་བོ་དེ་སྟོང་པ་ཉིད་ཀྱི་དངོས་པོའི་གནས་ཚུལ་ལ་རྨོངས་པའི་རྒྱུ་མཚན་གྱིས་སྐྱེས་པ་ཡིན་ཙང་ད་དངོས་པོའི་གནས་ཚུལ་ལ་རྨོངས་མཁན་དེ་ཨ་ནི་རྨོངས་པ་མ་རིག་པ་ཞུ་ཡས་དེ། དེ་ཡིན་ཙང་ཨ་ནི་ད་ལྟ་སྲིད་པ་འཁོར་ལོའི་ཐོག་ནས་འགྲེལ་བཤད་རྒྱག་པ་དེ་ཁོ་ཅིག་དུས་ཚོད་མ་འཁྱོལ་བ་འདི་འདྲའི་སྐད་ཆ་མ་རེད། སྲིད་པ་འཁོར་ལོ་འདི་ཞལ་བཀོད་གནང་མཁན་དེ་སྟོན་པ་ཐུགས་རྗེ་ཆེན་པོ་རེད་བ། ཨ་ནི་ཤཱཀྱའི་རྒྱལ་པོ་ཁོང་གིས་རང་གིས་ཞལ་བཀོད་གནང་བ་རེད། ཨ་ནི་གནང་ས་དེ་ཡང་ཨ་ནི་ཡར་འབོད་སྐུལ་ཞུ་མཁན་དེ་ཁ་སང་ཞུས་པ་ནང་བཞིན་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཨུ་ཏར་པར་དེཤ་ཨུ་ཏར་ཡ་ན་ཨུ་ཏར་ཡ་ན་གསུང་ཡས་དེ་ཨུ་ཏར་པར་དེཤ་གི་རྒྱལ་པོ་རེད་བ། ཨ་ནི་ཁ་ཤི་བོར་ད་ཨུ་ཏྲ་ཡ་ན་རེད་བ། ཨུ་ཏྲ་ཡ་ན། རྒྱལ་པོ་ཨུ་ཏྲ་ཡ་ན་དང་སངས་རྒྱས་བཅོམ་ལྡན་འདས་གཉིས་པོ་དེ་ཨ་ནི་ཅིག་དུས་མཉམ་བཟོ་འདྲ་དུས་ཚོད་གཅིག་པ་བཟོ་འདྲ་རེད་འདུག་བ། དེ་ཡིན་ཙང་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཨུ་ཏར་པར་དེཤ་ཨུ་ཏྲ་ཡ་ནའི་རྒྱལ་པོ་ཨུ་ཏྲ་ཡ་ན་གཉིས་པོ་དེ་ཕར་ཚུར་དམ་ཚིག་ཡག་པོ་ཡོད་པ། ཨ་ནི་ཅིག་འཆམ་པོ་ཞེ་པོ་ཡོད་པ་ཡིན་ཙང་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ག་དུས་ཡིན་ན་རྒྱལ་པོ་ཨུ་ཏྲ་ཡ་ན་ལ་ད་རྔན་པ་མང་པོ་ཅིག་གནང་གི་ཡོད་ས་རེད། ལེགས་སྐྱེས་དེ་འདྲས་ད་ཐུགས་རྗེ་ལེགས་གསོལ་བཟོ་འདྲ་མང་པོ་གནང་གི་ཡོད་པ་ཡིན་ཙང་ཨ་ནི་ཨུ་ཏྲ་ཡ་ན་གིས་ད་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ད་རྔན་པ་ཅིག་སྤྲད་དགོས་འདུག་ག་རེ་སྤྲད་ན་ཡག་ག་འདུག་དགོངས། ད་དེ་ཡས་ཀྱི་དགོངས་ལན་ཞུ་ས་དེ་སངས་རྒྱས་བཅོམ་ལྡན་འདས་ལ་གཽ་ཏ་མ་ཁོང་ལ་ཨ་ནི་དགོངས་ལན་ཞུས་པའི་ད་བཀའ་ལན་དེ་ལ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་སྲིད་པ་འཁོར་ལོ་ཞལ་བཀོད་གནང་། སྲིད་པ་འཁོར་ལོ་དེ་ཨ་ནི་མ་རྒྱལ་པོ་ཨུ་ཏྲ་ཡ་ན་གིས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་གནང་། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་དག་སྲིད་པ་འཁོར་ལོ་དེ་ཕར་མཇལ་བ་ད་ག་རང་ལམ་སང་ད་མི་དེ་ན་མི་སྤྱི་ཡོངས་ཀྱི་མི་བག་ཆགས་བཟང་པོ་ཞེ་པོ་བག་ཆགས་སེ་ཁ་ལོར་ད་མ་སྨིན་ཆོག་ཆོག་ཡོད་རྒྱུ་རེད་བ། ད་དེ་འདྲའི་མཇལ་བ་དང་སངས་རྒྱས་བཅོམ་ལྡན་འདས་ཡང་ད་དུས་ལ་བབ་པ་མཁྱེན། དེ་འདྲའི་མཇལ་ཡོང་དུས་ཨ་ནི་ག་རེ་ཞུ་དགོས་རེད། ད་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར་ནས་དེ་འདྲའི་ཅིག་ལོ་རྒྱུས་ནང་ལ་མཇལ། དེ་འདྲའི་ཡོད་ས་རེད་བ། དེ་འདྲའི་ཅིག་རེད། ཨ་ནི་ད་ལྟ་རྒྱལ་པོ་ཨུ་ཏྲ་ཡ་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་ཕལ་ཆེར་དགེ་ཚུལ་བསྒྲུབས་ཡོད་ན་དགེ་སློང་བསྒྲུབས་ཡོད་ན་ཅིག་སྒོ་བསྒྲུབས་གནང་ཡོད་ས་རེད། འོ་དེ་འདྲའི་ཅིག་རེད། འོ་དེ་འདྲའི་ཅིག་གི་རྩ་ཆེན་པོ་ཞེ་པོ་ཡོད་ཙང་དེ་དག་གི་རིམ་པ་དེ་ང་ཚོ་རོབ་རོབ་ཅིག་མཁྱེན་པ་ཡིན་ན་ཨ་ནི་ང་ཚོ་འཁོར་བ་ནང་ལ་འཁོར་བཅུག་མཁན་རྒྱུ་ག་རེ་རེད་ཤག་འཁོར་བ་ནང་ལ་འཁོར་སྟངས་ག་འདྲས་འཁོར་གྱི་འདུག་འཁོར་བ་ནང་ལ་འཁོར་སྟངས་ཞུ་ཡས་དེ་ང་རང་ཚོ་འཛམ་བུ་གླིང་ལ་སྐྱེ་ལུགས་སྐྱེ་སྟངས་ག་འདྲས་སྐྱེ་གི་འདུག་མཐའ་མ་དེ་ག་འདྲས་ཆགས་ཀྱི་འདུག་ཡང་དེ་རྗེས་ལ་ག་འདྲས་ཡོང་གི་འདུག་འདི་ཡི་གནས་ལུགས་དེ་ཧ་གོ་བ་ཡིན་པ་ཡིན་ན། གནས་ལུགས་ཀྱི་དོན་འདི་ཤེས་པ་རེད། གནས་ལུགས་ཀྱི་དོན་འདི་ཤེས་ཡོང་དུས་གནས་ལུགས་ཀྱི་དོན་ལ་མི་ཤེས་པ་འདི་བཀག་པ་རེད་བ། གནས་ལུགས་ཀྱི་དོན་ལ་མི་ཤེས་པ་འདི་བཀག་ཡོང་དུས་ཨ་ནི་ང་རང་ཚོ་མ་རིག་པ་བཀག་པ་རེད། མ་རིག་པ་བཀག་ཡོང་དུས་ཨ་ནི་འདུ་བྱེད་བཀག་པ་ཡིན་ཙང་རྩ་བ་བཀག་ཡོང་དུས་རེད་བ། རྩ་བ་བཅད་ཡོང་དུས་ཡལ་ག་བཅད་བཅད་པ་རེད་བ། ད་ཡལ་ག་སྐྱེ་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་རྟེན་འབྲེལ་ཡན་ལག་12་འདི་ཡག་པོ་ཅིག་མཁྱེན་པ་ཡིན་ན་ཨ་ནི་ང་རང་ཚོ་ད་ལྟ་བདེན་པ་བཞི་ལ་ཕར་སྦྱར་ནས་ང་རང་ཚོ་སྒོམ་ཡས་ཡོད་པ། དྲན་པ་ཉེར་བཞག་ལ་སྦྱར་ནས་སྒོམ་ཡས་ཡོད་པ་རེད་བ། ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་ལྗགས་རྩོམ་གནང་བའི་ད་ལྟ་པོ་ཏི་17་ནང་ལོགས་ལ་ཨ་ནི་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས་གསུངས་ཡས་འདི་བདེན་བཞི་གཉིས་པོ་དེ་འཁོར་བ་འཇུག་ལྡོག་ཡོད་པ་ནང་བཞིན། འཁོར་བ་ལ་འཇུག་སྟངས་དང་ལྡོག་སྟངས་གཉིས་གསུངས་པ་ནང་བཞིན་རྟེན་འབྲེལ་ཡན་ལག་12་དེ་ལ་ཡང་ཨ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་ནས་གཅིག་པ་གཅིག་ཡང་བསམ་བློ་བཏང་ཡ་ཡོད་པ། འདི་ཆོས་དེ་ཨ་ནི་ཆོས་ཀྱི་སྒྲོམ་གཞི་དེ་ཆ་ཚང་ཅིག་མཁྱེན། འོ་ད་འཁོར་བ་ལབ་མཁན་དེ་འདི་འདྲས་རེད་ཤག་འཁོར་སྟངས་འདི་འདྲས་སེ་འཁོར་གྱི་འདུག་འཁོར་ས་ཀྱི་ས་ཆ་འདི་འདྲས་ཅིག་རེད་ཤག་འཁོར་བཅུག་མཁན་དེ་འདི་རེད་ཤག་ཟེར་ནས་ཧ་གོ་ཡའི་དོན་ལ་གཙོ་བོ་གཏེར་བོན་དེ་རེད་བ། མི་ཕྱེད་ཁུ་བྱུག་གཅིག་ཉིད་གཏེར་བོན་དེ་ཧ་གོ་ཡའི་དོན་དག་ལ་ཨ་ནི་སྲིད་པ་འཁོར་ལོ་གི་དཀྱིལ་མ་དེ་ལ་ཨ་ནི་ང་རང་ཚོ་ད་དཀྱིལ་མ་དེ་ལ་ཟེར་ན། སྲིད་པ་འཁོར་ལོའི་དཀྱིལ་མ་དེ་ལ་ནི་བྱ་སྦྲུལ་ཕག་པ་གསུམ་བྲིས་གནང་ཡོད་རེད། རྣམ་པ་ཚོ་གཟིགས་ཀྱི་འདུག་ཡ། ཁ་སང་ང་ཚོ་ཆོས་གྲོགས་ངོ་ཤེས་པ་ཞིག་ཡོད། ཨ་ཡ། འདི་ཡི་དང་། ཉེ་འབྲེལ། ད་ཉེ་འབྲེལ། སྲིད་པ་འཁོར་ལོ་འདི་ལ། མགོ་སྐོར་ཆེན་པོ་འདི་ལ་སྤོ་ལ། མིག་ལོང་བ་ཅིག་ཡོད་རེད། མཁར་གྱི་བཙུགས་བཞག་ཡོད་རེད་ཟེར་ནས་ཞེ་པོ་འཚོལ་འདུག་བ། ད་དཀོན་མཆོག་གསུམ་སྤོ་ལགས་དེ་མ་རག་པ་དཀའ་ལས་བྱོས་དཀའ་ལས་བྱོས། སྤོ་ལགས་ཁོ་རང་རག་མ་སོང་གསུང་གི་འདུག་ད་འཇོག་སོང་། སྤོ་ལགས་ཁྱོན་ནས་མ་རག་པ་བྱས། དཀའ་ངལ་ཞེ་པོ་སྤྲད་སོང་གསུང་གི་འདུག་དེ་ནང་བཞིན་ཡང་རྣམ་པ་ཚོ་སྤོ་ལགས་རག་གི་མི་འདུག་ཟེར་གི་ཟེར་གི་འདུག་ཨ་ཡ། རྣམ་པ་ཚོ་ད་སྤོ་ལགས་འདི་མཐའ་མཐའ་ལ་ཡོད་རེད། ད་ནང་ང་ཚོ་མཐའ་མཐའ་ལ་མེད་པ་དཀྱིལ་མ་དཀྱིལ་མ་ལ་གཟིགས་ན། དཀྱིལ་མ་དཀྱིལ་མ་ལ་ད་ལྟ་རི་མོ་རང་ཡིན་ད་དང་པོ། རི་མོ་དཀྱིལ་མ་དཀྱིལ་མ་དེ་ལ། ཕག་པ། ཨ་ནི་བྱ་སྦྲུལ་གསུམ། རེད་བ། བྱ་ཕག་སྦྲུལ་གསུམ་ཡོད་པ་འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། འཁོར་བ་ལ་འཁོར་བཅུག་མཁན་གྱི་གཏེར་དཔོན་རེད་བ། གཏེར་དཔོན་གསུམ་པོ་འདི་ངོ་སྤྲོད་བྱེད་དགོས་རེད། འཁོར་བ་ལ་འཁོར་བཅུག་མཁན་གཏེར་དཔོན་གསུམ་པོ་འདི་ག་རེ་ཞུས་པ་ཡིན་ན། ཨ་ནི་གང་གིས་འཁོར་བ་ལབ་མཁན་འདི་རེད་བ། གང་གིས་འཁོར་བ་གསུང་ཡས་འདི། ཨ་ནི་ལས་དང་ཉོན་མོངས་ཀྱིས་འཁོར་གསུང་ཡས་འདི་ད་གཙོ་བོ་ཉོན་མོངས་འདི་གསུང་གི་རེད། འཁོར་བཅུག་མཁན་གྱི་གཏེར་དཔོན་འདི་སུ་རེད་འདུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་ཡས་ཀྱི་དོན་དག་ལ་ཨ་ནི་བྱ་ཕག་སྦྲུལ་གསུམ་བྲིས་གནང་བ་རེད། ད་འགྲིག་སོང་ཨ། འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་། རེད་བ། དཀྱིལ་མ་དཀྱིལ་མ་ལ་བྱ་ཕག་སྦྲུལ་གསུམ་ཞུ་བ་བྲིས་པ་འདི་ཨ་ནི་ང་ཚོ་འཁོར་བ་ལ་འཁོར་བཅུག་མཁན་གྱི་རྩ་བ་གཏེར་དཔོན་འདི། མ་རིག་པ་ལྟ་བུ་འདི་ཁོ་རང་ཚོ་གསུམ་རེད་ཟེར་ནས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡིན་པ་ཧ་གོ་ཡའི་དོན་དག་ལ་ཨ་ནི་ང་རང་ཚོ་བྱ་ཕག་སྦྲུལ་གསུམ་བྲིས་པ་རེད། རེད་བ། དེ་གི་གཡས་ལ། གཡས་དེ་ལ་ནག་པོ་བྱས། ལང་ཀ་ནག་པོ་ཅིག་བྱས། ཨ་ནི་ལག་པ་ནང་ལང་ཀ་ནག་པོ་དེ་ལ་ཨ་ནི་ག་རེ་འདུག་གླང་པོ་ཅིག་བྱས། མི་ཅིག་བྱས། རེད་བ། གླང་པོ་ཅིག་བྱས། ད་ཡི་དྭགས་ཅིག་བྱས། དུད་འགྲོ་ག་རེ་ཟ། དུད་འགྲོ་བྱས། དམྱལ་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད་འདུག་བ། རེད་བ། དུད་འགྲོ་ཡི་དྭགས་དམྱལ་བ་གསུམ་བྲིས་གནང་འདུག་མར་འགྲོ་སྐྱོད་ཅིག་འདུག་བ། འོ་དེ་ནག་པོ་འདི་ལས་ནག་པོ་མཚོན་གྱི་ཡོད་རེད། རེད་བ། ལས་ནག་པོ། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ་གསུང་གི་འདུག་བ། ལང་ཀ་ནག་པོ་ཡོད་པ་ནང་བཞིན་ལས་ནག་པོ། ལང་ཀ་ནག་པོ་འདི་ལ་ནག་ཁུང་ཡོད་པ་ཡིན་ན་ང་ཚོ་འགྲོ་ཤེས་ཀྱི་མ་རེད་བ། དེ་ནང་བཞིན་ནག་པོ་བྲིས་པ་འདི་ལས་ནག་པོ། ལས་ནག་པོ་འདི་བསགས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་འགྲོ་ས་མང་མ་གཏོགས་ཡོད་མ་རེད་གསུངས་རེད། རེད་བ། འོ་དེ་ཡིན་ཙང་གཟབ་གཟབ་དཔེ་བྱེད་དགོས་ཀྱི་འདུག་བ། གཟབ་གཟབ་མ་བྱས་ན་དཔེ་ཉེན་ཁ་ཆེན་པོ་རེད་ཤག་རེད་བ། ཁ་བདེ་པོ་བྱས་ནས་མང་པོ་ཅིག་བཤད་ཁ་བྱས་ན་ཚར་རེ་སྙིང་རྗེ་རེད་མ་གཏོགས་བྱེད་ཐབས་ཁྱད་ཁྱད་མི་འདུག་བ། རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྐུ་མཆེད་བདུད་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་བཀྲོངས་ཡས་ཀྱི་འབད་རྩོལ་མང་པོ་བྱས་པ་རེད་བ་ད། འབད་རྩོལ་མང་པོ་བྱས་པ་རེད་ད། རེད་བ། ཐ་མ་ཐ་མ་འདི་ག་རེ་བྱས་པ་རེད། ཨ་ནི་ཁོ་རང་ད་དམྱལ་བ་ནང་ལ་སྐྱེས་ཐག་ཆོད། ཨ་ནི་ད་ཐུགས་རྗེས་གཟིགས་ང་ལ་སྐྱོབ་རོགས་བྱེད་གསུངས་ཏེ་སངས་རྒྱས་བཅོམ་ལྡན་འདས་ང་ལ་སྐྱོབ་པའི་གི་ནུས་པ་གང་ཡང་མེད། རེད་བ། ག་རེ་ཟ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ངེད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པས་རྟོགས་པས་གྲོལ་བར་འགྱུར་རོ་གསུངས་རེད་བ། ད་ངས་སེམས་ཅན་གྱི་སྡུག་བསྔལ་ཨ་ནི་ཕྱག་གིས་ཕྱི་བདར་ག་རེ་ཟ་ཤེལ་སྒོ་ཕྱི་བདར་བཏང་པ་ནང་བཞིན་བཏང་ཡ་ཡོད་མ་རེད། དུག་ལོག་འཁྲུད་པ་ནང་བཞིན་འཁྲུད་ཡ་ཡོད་མ་རེད། རེད་བ། ང་རང་གིས་ཉམས་ལེན་བྱས་བཞག་པ་ནི་ཁྱེད་རང་ལ་ངས་གཡར་ཡ་མི་འདུག་རེད་བ། དེ་ཡིན་ཙང་ད་འཁོར་བ་ལས་ཐར་དགོས་པ་དང་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་ཆོས་ཉིད་བདེན་པས་རྟོགས་པས་གྲོལ་བར་འགྱུར། བདེན་བཞིའི་འཇུག་ལྡོག་གི་རིམ་པ་དེ་ཚོ་ཧ་གོ། ཨ་ནི་དེ་དག་སྐྱབས་དངོས་ཨ་ནི་སྒོམ་ལམ་གྱིས་བསྡུས་པའི་ད་ཆོས་དཀོན་མཆོག་དེ་དག་རང་རྒྱུད་ལ་སྐྱེས་པའི་ཐོག་ནས་ཨ་ནི་ཐར་དགོས་རེད་མ་གཏོགས་ཨ་ནི་ང་ལ་ཐབས་མེད་ཟེར་ནས་གསུངས། གཉིས་པ་འདི་ལ་བདག་ཉིད་བདག་གི་མགོན་ཡིན་གྱི་བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་ཡས་འདི་འདི་ད་ལྟ་ཁ་སང་ངས་བདག་ཉིད་བདག་གི་དགྲ་ཡང་ཡིན་བདག་ཡང་བདག་གི་དགྲ་འདི་ད་ངས་དམིགས་བསལ་བརྗེད་མ་སོང་སྟེ་ད་ལྟ་འདི་སྟོན་པའི་གི་མཛད་རྣམ་ངས་ད་ལེའུ་གཅིག་གཉིས་སུ་བལྟ་བ་ཡིན། མི་མང་པོ་གིས་གཟིགས་བཞག་རེད་བ། དངོས་གནས་ཡག་པོ་རེད། འདི་ཚོ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ལོ་རྒྱུས་ཧ་མ་གོ་ན་ཏོག་ཙམ་ཞབས་འདྲེན་ལབ་ན་ནི་མ་འགྲིག་ཏོག་ཙམ་ངོ་ཚ་པོ་བཟོ་རེད་བ་ད། ཡེ་ཤུ་དེ་ཚོ་ཡིན་ན་ཡེ་ཤུ་གི་མི་ཅིག་ལོ་རྒྱུས་དེ་ཚོ་ཆ་ཚང་མཁྱེན་མཁན་ཆུང་ཆུང་ནས་བསླབ་ཀྱི་འདུག་བ། ང་རང་ཚོ་དེ་བསླབ་ཀྱི་མི་འདུག་བ། ད་ཕྱིས་སུ་མི་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་མི་བཀའ་བཀོད་གནང་ནས་བཀའ་སློབ་གནང་ནས་ད་དེང་སང་ད་མི་བསླབ་ཀྱི་ཡོད་ས་རེད་མ་གཏོགས་མེད་ན་ང་རང་ཚོ་མི་དགོས་ཡས་ཀྱི་ལོ་རྒྱུས་དེ་ཞེ་པོ་བཀྲ་མི་ཤིས་པའི་ལོ་རྒྱུས་དེ་ཞེ་པོ་བཤད་ཡ་ཡོད་པ་བྱས། བཀྲ་ཤིས་པའི་ལོ་རྒྱུས་འཛམ་བུ་གླིང་དང་དངོས་གནས་ང་ཚོ་ངོམས་སུ་ཆོག་པ་རེད་བ། ལོ་རྒྱུས་དེ་ང་རང་ཚོ་གིས་ཤེས་ཀྱི་མི་འདུག་བ། འོ་དེ་ཡིན་ཙང་ད་ལྟ་སྟོན་པའི་མཛད་རྣམ་དེ་ཡག་པོ་ཞེ་པོ་ཡོད་ས་རེད། ངའི་ཆོས་གྲོགས་མང་པོ་ཅིག་གིས་གཟིགས་ཤག་མི་ཏོག་ཙམ་སྐུ་ཡོན་ཡོད་མཁན་དེ་ཚོ་ཡང་ཐེངས་མ་གཉིས་གསུམ་གཟིགས་པ་ཡིན། ཡག་པོ་ཞེ་པོ་འདུག་ཟེར། ད་འདི་ནང་ལ་ཏོག་ཏོག་ནུས་པའི་ཏོག་ཙམ་ཙམ་སྐྱོན་ཡོད་ས་རེད། འདི་ཏོག་ཙམ་ཙམ་ཡོང་གི་རེད་བ། ད་འོ་འདི་འདྲས་ཅིག་ད་གཟིགས་ཐུབ་པ་ཡིན་པ་ནི་སེམས་ནང་ལ་འགྱུར་བ་འགྲོ་གི་ཡོད་པ་བརྒྱ་ཆ་100་ནས་100%ཐམ་པ་རེད། ཆོས་གྲོགས་ཁ་ཤས་སྙིང་རྗེ་འདི་ལྟ་ནས་ངུ་སྐད་ངན་འདི་ངན་འདི་འདྲས་ཁ་ཤས་བྱུང་འདུག་བ། ད་འདི་ག་རེ་བྱས། དེ་ཚེ་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲིད་ཆ་ཚང་སྤངས་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དགོས་པ། ཨ་ནི་སོ་སོའི་གི་ཨ་ནི་སྐུ་མཆེད་འདི་གིས་སོ་སོ་ལ་གསལ་ཁ་ཞེ་པོ་ཡོང་གི་འདུག་བ། རེད་བ། ཨ་ནི་སོ་སོ་འོ་དེ་འདྲའི་ཇི་ལྟར་ལོ་རྒྱུས་མང་པོ་ཅིག་འདུག་བ། དེ་ཡིན་ཙང་ང་ཚོ་ལས་ནག་པོ་བསགས་ཚར་བའི་རྗེས་ལ་ ཚར་ཚར་བ་རེད་ད་རེད་བ། ཁ་ཤས་ཧ་གོ་རྒྱུ་གོ་རྒྱུ་ལས་ནག་པོ་བསགས་མཁན་དེ་འདྲ་ད་བྱེད་ཐབས་ཡོད་མ་རེད། ཧ་མ་གོ་ཡིན་གནས་ཚུལ་ཁག་ཁག་རེད་བ། ད་ཧ་གོ་རྒྱུ་གོ་ཡི་འདི་བྱས་པ་ཡིན་ན་ཁ་བདེ་པོ་དང་ཅིག་འདི་བྱས་པའི་སྟབས་ཀྱིས་དེ་ནི་ལས་རྒྱུ་འབྲས་ལ་ཁ་བདེ་པོ་གིས་ཕན་གྱི་མ་རེད། རྒྱུ་དཔལ་འབྱོར་གྱིས་ཕན་གྱི་མ་རེད་རེད་བ། ཁ་ཏུ་རྒྱ་མཚོ་ནང་ལ་རྡོ་གཡུག་པ་ཡིན་ན་ཏུ་ལུམ་ཟེར་ནས་སྐད་རྒྱག་གི་རེད་མ་གཏོགས་འདི་སྒང་དེ་ལ་རྩ་བ་ཉིད་ནས་ལྷག་གི་མ་རེད། དེ་ཡིན་ཙང་ང་ཚོ་ལས་ནག་པོ་མ་བསགས་ཡ་དེ་དཔེ་གལ་ཆེན་པོ་རེད་ད། འོ་དེ་འདྲ་རེད། ལམ་ཁ་ནག་པོ་འདི་ཚོས་ལས་ནག་པོ་བྱས། འདི་ནང་ལ་མར་འགྲོ་འདོད་པའི་དེ་ལས་ནག་པོ་བསགས་པ་ལ་བརྟེན་ནས་འབྲས་བུ་རྣམ་སྨིན་གྱི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ནང་ལ་སྐྱེ་གི་རེད་གསུངས་རེད། དེ་ནས་ཚུར་ཕྱོགས་འདི་ལ་དཀར་པོ་དཀར་རྐྱང་དེ་བྲིས་མི་འདུག་མ་གཏོགས་འདི་ད་ལས་དཀར་པོ་ཡིན་པའི་སྐད་ཆ་རེད། ཨ་ནི་ལས་དཀར་པོ་བསགས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བདེ་འགྲོ་ད་དམྱལ་བ་ལས་ཏོག་ཙམ་ག་རེ་ཟ་ངན་འགྲོ་ལས་ཏོག་ཙམ་ཡག་ག་ད་ལྟ་གི་ང་རང་ཚོ་མི་ལུས་ལྷ་མ་ཡིན་མི་གསུམ་གྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས། དེ་ཡིན་ཙང་འདི་གཉིས་ད་རི་མོ་དང་པོ་དང་པོ་དང་གཉིས་པ་གཉིས་ག་རེ་མཚོན་གྱི་འདུག་ཞུས་པ་ཡིན་པ་ཡིན་ན་ཨ་ནི་ཉོན་མོངས་དང་ལས་གཉིས་མཚོན་གྱི་འདུག་མཁྱེན་སོང་ངས། ལས་དེ་དང་ལས་དཀར་པོ་དང་ནག་པོ་གཉིས་མཚོན། ལས་དཀར་པོ་དེ་གིས་ཨ་ནི་ལྷ་དང་མིའི་གོ་འཕང་ཐོབ་པས། ལས་ནག་པོ་དེ་གིས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཕར་སྐྱེ། ཨ་ནི་སྐྱེ་བཅུག་མཁན་ངོ་མ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡིན་པ། འོ་འདི་ཡིས་ག་རེ་འདི་སྡོམ་ནི་ག་རེ་ཆགས་ཀྱི་རེད་ཟེར་ན། ཀུན་འབྱུང་བདེན་པ་ཆགས་ཀྱི་རེད། བདེན་པ་བཞི་གི་ནང་ནས་རྒྱུ་དངོས་ལ་གསུམ་ཡོང་གི་འདུག་བ། རྒྱུ་དངོས་ལ་གསུམ་རེད་བ། ཀུན་འབྱུང་བདེན་པ་དེ་ལ་གཉིས་ཡོད་པ། ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ཡོད་པའི་ནང་ནས་དཀྱིལ་མ་དཀྱིལ་མ་དེ་ཉོན་མོངས་པའི་ཀུན་འབྱུང་བཞག་ཨ་ནི་གཡས་གཡོན་གྱི་ནག་པོ་དང་དཀར་པོ་གཉིས་པོ་དེ་ལས་ཀྱི་ཀུན་འབྱུང་བྱས། ལས་ཀྱི་ཀུན་འབྱུང་དེ་ལ་ཡང་ཨ་ནི་དཀར་པོ་དགེ་བའི་ལས་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་མི་གཡོ་བའི་ལས་མང་པོ་ཞེ་པོ་ཡོད་པ། གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་བཤད་པའི་སྐབས་དུ་འོ་དེ་རྗེས་ཡི་དགོངས་པ་བཤད། རེད་བ། གང་གིས་འཁོར་བ། ཨ་ནི་ག་རེ་ཞུ་བར་ད། གང་གིས་འཁོར་བ་ཟེར་ཡིན་ཏེ་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་འགྲིག་སོང་ད། ཨ་ནི་གང་དུ་འཁོར་བ་རེད་བ། ཨ་ནི་གང་འཁོར་བ་དང་གང་གིས་འཁོར་བ་དེ་ག་རེ་ཟ། གང་འཁོར་བ་དང་ཨ་ནི་གང་དུ་འཁོར་བ་རེད་བ། གང་འཁོར་བ་དང་གང་དུ་འཁོར་བ་གཉིས་པོ་དེ་ད་ནི་རི་མོ་འབྲིང་བ་དེ་ལ་རེད། ཕྱི་གི་ཆེ་ཤོས་དེ་མེད་པ་བྱས། འདི་ནང་ལ་ག་རེ་ཡོད་ཟེར་ན། ཨ་ནི་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་ཡར་འདི་ང་རང་ཚོ་གཡོན་ཕྱོགས་ལ། རྣམ་པ་ཚོ་གི་གཡོན་ཕྱོགས་ལ་ཨ་ནི་ཞྭ་མོ་གོན་བསྡད་མཁན་དེ་འདྲ་འདུག་བ། གཡོན་ཕྱོགས་འདི་ཨ་ནི་ང་ཚོ་ད་འཛམ་བུ་གླིང་ད་མི་གི་འགྲོ་བ་སྐྱེ་ཡིན་པའི་སྐད་ཆ་རེད། འདི་གི་ཁ་ཐུག་འདི་སོ་སོ་ཡི་ཁ་ཐུག་འདི་ལ་ཨ་ནི་ཅིག་དགོན་པ་འདི་འདྲ་ཅིག་འདུག་བ། འདི་འདྲ་ང་རང་ཚོ་ལྷ་ཡིན་པའི་སྐད་ཆ་རེད། ཚུར་ཕྱོགས་འདི་ལག་པ་གཡས་ཕྱོགས་འདི་ལྷ་མ་ཡིན་རེད་བ། ལྷ་མ་ཡིན་དེ་ཚོ་རྒྱག་རེས་ཞེ་པོ་བརྒྱབ་བསྡད་འདུག་བ། རེད་བ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་གདོང་ལ་ཡོད་ཙང་ཁྱོད་ལས་ང་མཐོ་བ། ཁྱོད་ལས་ང་གོ་གནས་མཐོ་བ། ཁྱེད་རང་ལས་ང་བསྡད་ས་མཐོ་བ་ཟེར་གོ་གནས་རྐྱང་རྐྱང་ལ་རྩོད་བསྡད་མཁན་རེད་བ། འོ་འདི་འདྲས་འདི་འདྲས་རེད་འདུག་བ། ཨ་ནི་གཡས་ལ་ཨ་ནི་ང་རང་ཚོ་གི་ད་ཚེ་འདི་གི་ད་འདོད་ཡོན་ལྔ་ལ་འདོད་པའི་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་ཁྲ་ཁྲ་སིང་སིང་ལ་ཕར་རྩོད་བསྡད་མཁན། ཨ་ནི་སྐད་ཆ་ར་བཤད་བསྡད་པ། ཁ་ལག་ར་ཟ་བསྡད་པ། ཨ་ནི་འོ་དེ་འདྲས་ཞིག་འདུག་བ། ཨ་ནི་སྒང་འདི་ལ་ད་ལྷ་ཡི་ལྷ་ཡིན་པའི་སྐད་ཆ་རེད། ད་མདོར་ན་མི་ལྷ་ལྷ་མ་ཡིན་གསུམ། འོ་དེ་འདྲས་འདི་འགྲོ་བ་རིགས་དྲུག་གི་ནང་ནས་འགྲོ་བ་གསུམ་བྱས། འདི་མན་ཆད་ཨ་ནི་ང་རང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་འདུག་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། ལག་པ་གཡོན་ཕྱོགས་འདི་རེད་བ། འོ་དེ། གཡོན་ཕྱོགས་འདི་ཡི་དྭགས་རེད་འདུག་བ། ཡི་དྭགས། གཡོན་ཕྱོགས་འདི་ཡི་དྭགས་བྱས། ཨ་ནི་འདི་ཡི་དཀྱིལ་མ་འདི་ཨ་ནི་ང་ཚོ་དམྱལ་བ་བྱས། ཨ་ནི་འདི་ཡི་གཡས་ཕྱོགས་ལ་རའིཊ་ཕྱོགས་འདི་དུད་འགྲོ་རེད་འདུག་བ། ད་མདོར་ན་ངན་འགྲོ་བ་གསུམ་དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ། འོ་དེ་འགྲོ་བ་རིགས་དྲུག་བྱས། འཁོར་མཁན་དེ་སུ་རེད་ཟེར་ན། ལས་དཀར་པོ་དང་ནག་པོ་གཉིས་ཀྱིས་ད་འཁོར་བ་ནང་ལ་འཁོར་གྱི་ཡོད་པ་ཡིན་ན། འཁོར་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་འགྲོ་བ་རིགས་དྲུག་དམྱལ་བ་ཡི་དྭགས་དུད་འགྲོ་ངན་འགྲོ་བ་གསུམ། ཨ་ནི་ལྷ་ལྷ་མ་ཡིན་མི་གསུམ། བདེ་འགྲོ་བ་གསུམ་རེད་བ། འགྲོ་བ་རིགས་དྲུག་འཁོར་ས་དེ་ག་བ་འཁོར་བ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ་ས་དགུ་ལ་འཁོར་བསྡད་ཡོད་རེད་གསུངས་རེད། འོ་འདི་གིས་ད་འཁོར་ས་གི་ས་ཆ་དེ་སྟོན་པ་རེད། འཁོར་མཁན་དང་འཁོར་ས་གཉིས་པོ་དེ་མཁྱེན་སོང་ངས། འཁོར་མཁན། འཁོར་ས། འཁོར་བཅུག་མཁན། འོ་འགྲིག་སོང་ང་། གསུམ་འགྲིག་སོང་ང་། རེད་བ། འཁོར་བཅུག་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཡི་གེ་དཀྱིལ་མ་དཀྱིལ་མ་ལ་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་དེ་ཡི་མཉམ་དུ་ནི་ལས་དཀར་པོ་དང་ནག་པོ་གཉིས། འོ་ད་ཀུན་འབྱུང་བདེན་པ་བྱས། ཨ་ནི་འཁོར་མཁན་དེ་སུ་རེད་ཟེར་ན་འགྲོ་བ་རིགས་དྲུག་རེད་བ། འཁོར་ས་དེ་ག་བ་རེད་ཟེར་ན། ཨ་ནི་ཁམས་གསུམ་ས་དགུ་ལ་འཁོར་བ། འོ་དེ་འདྲ་བའི་འགྲོ་བ་རིགས་དྲུག་དང་ཨ་ནི་འཁོར་ས་ཀྱི་ས་ཆ་གཉིས་པོ་དེ་ཨ་ནི་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱུ་ཨ་ནི་ཀུན་འབྱུང་བདེན་པ་ལ་བརྟེན་ནས་གྲུབ་པ་ཡིན་ཙང་སྡུག་བསྔལ་བདེན་པ་རེད། ཨ་ནི་ཀུན་འབྱུང་བདེན་པ་ལབ་ཡ་དེ་གཉིས་ཡོད་པ། ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ཡོད་པའི་ནང་ནས་ཨ་ནི་ཉོན་མོངས་པའི་ཀུན་འབྱུང་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། ལས་ཀྱི་ཀུན་འབྱུང་དེ་ཨ་ནི་ང་རང་ཚོ་ལས་དཀར་ནག་གཉིས་བཞག་ན་ཡང་འགྲིག་གི་རེད། མི་དགེ་བ་10་བཞག་ན་ཡང་འགྲིག་གི་རེད། རེད་བ། འོ་དེ་འདྲ་ལས་ཀྱི་ཀུན་འབྱུང་། འོ་དེ་འདྲ་ཅིག་དགོངས་པ་བཞེས་ན། འོ་དེའི་བྱས། དེ་ནས་ད་རིན་པོ་ཆེ་ཤོས་དེ་རེད། ད་སྤོ་དེ་རག་གི་མི་འདུག་ཟེར་ན། ད་ཆེ་ཤོས་དེ་རིན་པོ་ཆེ་ཤོས་དེ། རིན་པོ་ཆེ་ཤོས་འདི་ལ། དེ་ནས་ཁ་ཐུག་ཡ་དེ་ནས་ཕྱག་གཡས་པ་འདི་ལ། ཅིག་དུག་ལོག་ཅིག་སེར་སེར་སེར་ཅིག་གོན་རྒྱུ་ཅིག་འདུག་བ། ད་འདི་ཧ་མ་གོ་ན་ད་ལྟ་རི་མོ་རེ་རེ་ཡོད་རྒྱུ་དེ་ལ་གཟིགས་ན་ཡང་འགྲིག་གི་རེད། རེད་བ། ཁྱད་པར་ཡོད་མ་རེད། འདི་རང་ལ་གཟིགས་ཐུབ་ན་ཡག་པོ་ཡོད་རེད། ད་རིན་པོ་ཆེ་ཤོས་འདི་རེད་ད། མཐོ་ཤོས་འདི། ད་ཆེ་ཤོས་འདི་ལབ་པ་རེད། འོ་དེ་འདི་ནང་ལ་ད་རྣམ་པ་ཚོ་རག་སོང་ཡ་འདི། ཆེ་ཤོས་འདི་གི་ད་ལྟ་སྤོ་འཁར་རྒྱུ་བཙུགས་རྒྱུ་འདི། ཁ་སང་ཨ་ཅག་ལགས་ཅིག་གིས་དེ་སྤོ་འདི་མ་རག་པ་བྱས་དཀའ་ལས་ཞེ་པོ་སྤྲད་སོང་གསུང་གི་འདུག་ཟེར། རེད་བ། ད་སྤོ་འཁར་རྒྱུ་བཙུགས་རྒྱུ། ད་ང་ཚོ་འཁོར་བཅུག་མཁན་རེད་བ། འཁོར་བ་ནང་ལ་འཁོར་བཅུག་མཁན་འདི་སུ་རེད། རེད་བ། ཨ་ནི་འཁོར་མཁན་སུ་རེད། ག་བ་འཁོར་བ་རེད། ད་འགྲིག་སོང་ཨ། འཁོར་བཅུག་མཁན་སྔོན་ལ་བཤད། རེད་བ། ཨ་ནི་དེ་ནས་འཁོར་མཁན་སུ་རེད། རེད་བ། འཁོར་ས་ག་བ་རེད། འོ་འདི་གསུམ་གྲུབ་པ་བྱས། རེད་བ། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་བྱས། ད་འཁོར་སྟངས་ག་འདྲས་སུ་འཁོར་གི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་དེ་རེ་རེ་རྟེན་འབྲེལ་ཡན་ལག་12་དེ། འཁོར་མཁན་ག་འདྲས་སུ་འཁོར། འཁོར་སྟངས་ག་འདྲས་སུ་འཁོར་གི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་སྤོ་མིག་ལོང་བ། སྤོ་ཞུ་ན་ཡང་རེད། རྨོ་ཞུ་ན་ཡང་རེད། ག་རེ་ད་ནི་མི་མིག་ལོང་བ་ཅིག་རེད་བ། འཁར་རྒྱུ་བཙུགས་ནས་འགྲོ་བ་ཡིན་པ་ཡིན་ན་ཡང་། ཨ་ནི་སོ་སོའི་གི་འདོད་པ་ཡོད་ས་ས་ཆ་དེ་ལ་སླེབས་ཐུབ་ཀྱི་མ་རེད་ཟེར་ནས། རེད་བ། རྒྱུ་མཚན་གང་ལ་ཞེ་ན་ཁོ་མིག་མཐོང་གི་ཡོད་མ་རེད། ལོང་བ་རེད་བ་གསུངས་རེད། རེད་བ། ལམ་ཁ་ག་བ་ལ་འགྲོ་དགོས་ཡོད་མེད། ལམ་ཁ་ག་འདི་ཡག་སྡུག་ཡིན། ག་འདི་ཡག་ག་རེད། ག་འདི་སྡུག་ག་རེད། དབྱེ་བ་ཕྱེ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། མིག་ལོང་བ་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་ནས། དཔེ་དེ་ལ་བརྟེན་ནས་ཨ་ནི་མ་རིག་པ་ཡོད་ཕྱིན་ཆད་མ་རིག་པ་འདི་མིག་ལོང་བ་ལ་བཞག་ཨ་ནི་ང་རང་ཚོ་འདི་མིག་ལོང་བ་མ་རིག་པ་རྒྱུད་ལ་ལྡན་མཁན་མི་ཡིན་ཙང་། རེད་བ། ཨ་ནི་ང་རང་ཚོ་སོ་སོའི་གི་བདེ་བ་འདོད་དགོས་པ་རེད་དེ། ཨ་ནི་བདེ་བའི་ལམ་ལ་འགྲོ་མ་ཤེས། སྡུག་བསྔལ་འདོད་དགོས་ཡོད་མ་རེད་དེ། དཀའ་ངལ་དགོས་དགོས་ཡོད་མ་རེད་དེ། དཀའ་ངལ་བཟོས་བསྡད་མཁན། འདི་ང་རང་ཚོ་མིག་ལོང་བ་དང་གཅིག་པ་ཆགས་སོང་བ། ད་གནས་ལུགས་ཀྱི་དོན་ལ་རྨོངས་མཁན་རེད་བ། ཁོ་རང་མིག་ལོང་བ་འདི་ལམ་ཁ་འགྲོ་མ་ཤེས་པའི་རྨོངས་པ་ཡིན་ཙང་། ང་རང་ཚོ་གི་ཨ་ནི་གནས་ལུགས་ནི་དང་རེད་བ། བདག་མེད་པ་དང་མི་རྟག་པ་དང་སྟོང་པ་ཉིད་ལ་སོགས་པའི་དོན་ལ་རྨོངས་པའི་རྒྱུ་མཚན་གྱིས་དངོས་པོའི་གནས་ཚུལ་དང་རྨོངས་གསུང་ཡས་དེ་དངོས་པོའི་གནས་ཚུལ་དང་མི་མཐུན་པ་རེད་བ། དངོས་པོའི་གནས་ཚུལ་དང་མི་མཐུན་པའི་རྒྱུ་མཚན་གྱིས་ང་ཚོ་རྨོངས་གསུང་རེད། རྨོངས་སྟངས་དེ་ལ་མང་པོ་ཞུས་པའི་ཡོད་པའི་ནང་ནས་སྐབས་སུ་བབ་པའི་རྨོངས་སྟངས་དེ་ཨ་ནི་ང་རང་ངོས་ནས་གྲུབ་ཡོད་མ་རེད་དེ། ཨ་ནི་མ་རིག་པ་དེ་གིས་ང་རང་ངོས་ནས་གྲུབ་པ་རེད་ཟེར་ནས་འཛིན་བསྡད་ཡོད་རེད། ད་བསམ་བློ་བཏང་བསྡད་ཀྱི་ཡོད་རེད་ད། མཁྱེན་སོང་ཡ། འདི་ང་རང་ངོས་ནས་གྲུབ་པ་རེད་ཟེར་ནས་བསམ་བློ་འཁོར་བ་དེ་ཡང་ཨ་ནི་སྐྱེ་བ་སྔ་མ་བདེན་པར་འཛིན་པའི་བདེན་འཛིན་དང་དེ་ཡི་བག་ཆགས་ཤུགས་ཆེ་བའི་དབང་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཨ་ནི་ནུས་པ་ཤུགས་ཆེ་སྤྲད། དེའི་དབང་གིས་ཨ་ནི་ང་རང་ངོས་ནས་གྲུབ་པ་འཛིན་དགོས། ང་རང་ངོས་ནས་གྲུབ་པ་འཛིན་ཡོང་དུས། དེའི་དབང་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་དགོས་རེད་བ། འོ་དེ་ཡི་འོ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་ཡོང་དུས་ཨ་ནི་ང་རང་ཚོ་རླུང་ལངས་ཡ། ཁ་བཏང་ཡ། རྒྱག་རེས་རྒྱག་ཡ། མི་ལ་ཚིག་རྩུབ་བཤད་ཡ། ངག་འཁྱལ་བཤད་ཡ། རྫུན་བཤད་ཡ། ཕྲག་དོག་བྱེད་ཡ། ང་རྒྱལ་བྱེད་ཡ། ཆ་ཚང་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་སླེབས་ཀྱི་འདུག་བ། མདོར་ན་མ་རིག་པ་ལ་བརྟེན་ནས་སླེབས་ཡོང་གི་འདུག་བ། དེ་ལ་བརྟེན་ནས་ལས་བསགས་ཡ་འདི་རེད། ད་གཉིས་པ་དེ་ཨ་ནི་ང་རང་ཚོ་ལས་བསགས་སྟངས་དེ་རེད། ལས་བསགས་བཅུག་མཁན་དེ་སུ་རེད་ཟེར་ན་སྤོ་འཁར་རྒྱུ་བཙུགས་མཁན་དེ་རེད། ལས་བསགས་བཅུག་མཁན་དེ་ང་རང་ཚོའི་རྒྱུད་ཀྱི་མ་རིག་པ་དེ་བྱས་རེད་བ། གཉིས་པ་དེ་ལ་ལས་བསགས་བཅུག་མཁན་དེ་སྤོ་དེ་ཡིན་པ་ཡིན་ན་ཨ་ནི་ལས་ག་འདྲས་སེ་བསགས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། གཉིས་པ་དེ་ལ་རྫ་མ་བཟོ་མཁན་རྫ་མཁན་དེ་གིས་ལས་རྫ་མ་ཨ་ནི་བཟང་པོ་ངན་པ་ཡག་ག་སྡུག་ག་ད་བཟང་པོ་ངན་པ་ལབ་ན་ཡག་ག་སྡུག་ག་ཨ་ནི་ཆེ་ཆུང་མ་འདྲ་བ་རེད་བ། ཆེ་ཆུང་དེ་ལ་ཡང་ཡག་སྡུག་ག་རེ་ཞིག་དགོས་རེད། ད་ཡང་ཀྲབ་ཀྲབ་བཟོ་ཡ་དང་མཐུག་པོ་བཟོ་ཡ་དང་འོ་མང་པོ་ཞེ་པོ་ཡོང་གི་ཡོད་རེད་བ། འོ་དེ་འདྲས་བཟོ་གི་ཡོད་པ་ནང་བཞིན་ཨ་ནི་ཡན་ལག་དང་པོ་མ་རིག་པ་དེ་གིས་ཤུགས་བརྒྱབ་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལས་འདྲ་མི་འདྲ་བསགས་ཀྱི་རེད་གསུངས་རེད། ད་སྐབས་སུ་བབ་པའི་ལས་དེ་ལ་ཨ་ནི་ལས་གསུང་ཡས་དེ་ང་རང་ཚོ་དེ་རེད། ཨེག་ཤན་དེ་རེད། ལས་ཀ་བྱེད་སྟངས་འདྲ་མི་འདྲ་བྱེད་ཀྱི་རེད་གསུངས་རེད། རེད་བ། ཁ་སྡུག་ཅག་བཤད་ཀྱི་རེད། ཨ་ནི་རྒྱག་རེས་རྒྱག་གི་རེད། མི་ལ་ད་ཁ་ལོར་ད་རྒྱག་པ་ཡང་ཤར་གྱི་རེད། རེད་བ། ཨོ་དེ་འདྲས་ཞིག་མང་པོ་ཞེ་པོ་བྱེད་ཀྱི་ཡོད་པ་ནང་བཞིན་ཨ་ནི་ལས་དེ་གི་དབང་གིས་ཨ་ནི་ལས་ཡག་ག་ཡང་བསགས་ཀྱི་འདུག་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལ་བརྟེན་ནས་ལས་ཡག་ག་དགེ་བའི་ལས་བསོད་ནམས་ཀྱི་ལས་བསགས་ཀྱི་འདུག་བསོད་ནམས་མ་ཡིན་པའི་ལས་བསགས་ཀྱི་འདུག་མི་གཡོ་བའི་ལས་གསུམ་བསགས་ཀྱི་འདུག་ཟེར་ནས་རེད་བ། དེ་ཙམ་དུ་མ་ཟད་ཨ་ནི་ང་ཚོ་ང་རྒྱུ་མཚན་དུ་བྱས་ནས་ཡང་ཕྱག་མཆོད་འབུལ་བྱས་དེ་འདྲ་མང་པོ་ཡོད། འདི་དགེ་བའི་ལས་རེད་བ། ང་རྒྱུ་མཚན་དུ་བྱས་ནས་མི་ལ་རྒྱག་རེས་རྒྱག་ཡ་དང་ཚིག་རྩུབ་བཤད་ཡ་དང་དོན་མེད་ཀྱི་སྐད་ཆ་བཤད་ཡ་དེ་འདྲའི་སྐོར་འདི་མི་གཡོ་བསོད་ནམས་མ་ཡིན་པའི་ལས་རེད། འོ་དེ་འདྲ་ཅིག་བསོད་ནམས་ཀྱི་ལས་ལ་བརྟེན་ནས་ཨ་ནི་ང་ཚོ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པས། ཨ་ནི་བསོད་ནམས་མ་ཡིན་པའི་ལས་ལ་བརྟེན་ནས་ཨ་ནི་ངན་འགྲོ་གསུམ་ལ་སྐྱེ། ད་མདོར་ན་ཨ་ནི་ང་རང་ཚོ་ལས་འདྲ་མི་འདྲ་བསགས་ཡོང་གི་འདུག་བ། དེ་ལ་གཉིས་པ་འདུ་བྱེད་ཀྱི་ལས་གསུངས་རེད། རྫ་མ་བཟོ་མཁན། རྫ་མ་བཟོ་མཁན་གྱི་རྫ་མཁན་དེ་གིས་ཨ་ནི་རྫ་མ་འདྲ་མིན་སྣ་ཚོགས་དང་བཟང་ངན་བཟོས་པ་ནང་བཞིན་ཨ་ནི་ཡན་ལག་དང་པོ་མ་རིག་པ་དེ་གིས་རྒྱུ་བྱས་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཨ་ནི་ང་རང་ཚོ་སྡིག་པ་ཆེ་ཆུང་མ་འདྲ་བ་བསགས་ཀྱི་ཡོད་པ་ཡིན་ཙང་། དཔེ་དེ་ལ་ཨ་ནི་ང་རང་ཚོ་ག་རེ་ཞུ་དགོས་རེད། རྫ་མ་གིས་རྫ་མ་འདྲ་མིན་སྣ་ཚོགས་བཟོས་པ་ནང་བཞིན་བཞག་པ་རེད། ད་གསུམ་པ་འདི་ལ། ད་རྫ་མ་འདི་གི་རྫ་མ་བཟོ་མཁན་གྱི་རྫ་མཁན་གྱི་ད་རྫ་མ་འདྲ་མིན་སྣ་ཚོགས་བཟོས་པའི་དཔེ་དེ་ལ་བརྟེན་ནས་ལས་ཆེ་ཆུང་འདྲ་མི་འདྲ་བསགས་སོང་བ། ང་རང་ཚོ་རོ་མ་རིག་པ་ལ་བརྟེན་ནས། མ་རིག་པ་ལ་བརྟེན་ནས་འབྲས་བུ་ག་རེ་སྐྱེས་པ་རེད་ཟེར་ན་ལས་ཆེ་ཆུང་འདྲ་མི་འདྲ་བསགས་པ་རེད་བ། ད་རེད་བ། ལས་ཆེ་ཆུང་འདྲ་མི་འདྲ་བསགས་ཡོད་རེད་དེ། དེ་བསགས་ས་དེ་ད་ག་པར་བཞག་གོ་སྐྱེ་གི་བཞག་ས་ག་པར་རེད་ལབ་ཡོང་དུས། ཨ་ནི་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ད་ལྟ་བར་དུ་འཁོར་བ་ལ་འཁོར་སྡོད་མཁན་གྱི་རྣམ་ཤེས་དེ་རེད། སྐྱེ་བ་ཐོག་མ་ནས་འདིར་ཡོང་། འདི་ནས་ཕྱི་མར་འགྲོ། ཡང་འཁོར་བ་ནང་ལ་རང་འཇགས་སྐྱེ། ཡང་འཁོར་འདྲ་བྱས་ནས་འཁོར་སྡོད་མཁན་གྱི་ད་གསུམ་པ་སེམས་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་སྟེང་དུ་བཞག་དགོས་པ་ཡིན་ཙང་། དཔེ་དེ་ལ་ནི་སྤྲེའུ་དེ་ཉིད་ཡར་འགྲོ་གི་ཡོད་པའི་བཟོ་འདྲ། མར་འགྲོ་གི་ཡོད་པའི་བཟོ་འདྲ། མར་ཐུར་ལ་འགྲོ་གི་ཡོད་པའི་བཟོ་འདྲ། ཚུར་གྱེན་ལ་འགྲོ་གི་ཡོད་པའི་བཟོ་འདྲ། འདྲ་མིན་སྣ་ཚོགས་བྲིས་བཞག་པ་དེ་ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་མཚོན་གྱི་ཡོད་རེད། སྤྲེའུ་དེ་རྣམ་ཤེས་ལ་སྦྱར། རེད་བ། སྤྲེའུ་དེ་བསྡད་ས་མེད་ཁྱོན་ནས་མེད་པ་ནང་བཞིན་ཨ་ནི་རྣམ་ཤེས་དེ་བསྡད་ས་ཁྱོན་ནས་ཡོད་མ་རེད་ཟེར་ནས། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ལས་བཟང་ངན་ལ་བརྟེན་ནས་རྣམ་ཤེས་དེ་ཡང་ཨ་ནི་ཡི་དྭགས་ནང་ལ་སྐྱེ་དགོས་འདུག་གས། ཨ་ནི་དུད་འགྲོ་ནང་ལ་སྐྱེ་དགོས་འདུག་གས། མི་ནང་ལ་སྐྱེ་དགོས་འདུག་གས། འདྲ་མིན་ནང་ལ་སྐྱེ་གི་ཡོད་པ་ནང་བཞིན་རེད་བ། དཔེ་འདི་ཨ་ནི་ང་ཚོ་ཤིང་ག་རེ་ཟ། སྤྲེའུ་འདི་ཤིང་སྡོང་འདྲ་མིན་སྣ་ཚོགས་ནང་ལ་ཕར་ཚུར་ཕྱིན་གྱི་ཡོད་པ་ནང་བཞིན་རྣམ་ཤེས་དེ་ཡང་ལས་བཟང་ངན་གྱི་དབང་གིས་ཨ་ནི་ང་རང་ཚོ་སྐྱེ་བ་འདྲ་མིན་སྣ་ཚོགས་ལེན་གྱི་རེད་གསུངས་རེད། འོ་དེ་རེད། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། ད་འགྲིག་སོང་ཨ། ད་གོང་མ་ལ་བརྟེན་ནས་དང་པོ་ལ་བརྟེན་ནས་གཉིས་པ་སྐྱེ། གཉིས་པ་ལ་བརྟེན་ནས་གསུམ་པ་སྐྱེ། ད་གསུམ་པ་དེ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ད། གསུམ་པ་དེ་བག་ཆགས་བསྒོས་ཞེས་གསུངས་པ་རེད། བག་ཆགས་ལབ་ན་བག་ཆགས་དེ་ལ་ཡག་ག་ཡོད་རེད། སྡུག་ག་ཡོད་རེད་བ། ཧེ་བིཊ། ང་ཚོ་ཧེ་བིཊ་པོ་ཊེན་ཤལ་ལབ་ཀྱི་མི་འདུག་རེད་བ། པོ་ཊེན་ཤལ་གསུང་གི་རེད། སིཌ་གསུང་གི་འདུག་བ། སིཌ་དང་པོ་ཊེན་ཤལ་རེད་བ། ཧེ་བིཊ་ཧེ་བིཊ་ད་མ་རེད། ག་རེ་གསུང་གི་ཡོད་ན་བག་ཆགས་ལ་གང་ཤེས། ད་པོ་ཊེན་ཤལ་ལབ་ན་རེད་བ། ཅིག་བག་ཆགས་ཡག་ག་ཡིན་ན་ཡང་སྡུག་ག་ཡིན་ན་ཡང་བཞག་ས་དེ་ག་འདི་རེད་ཟེར་ན་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་རེད། མཁྱེན་སོང་ངས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། འོ་འདི་ལ་བག་ཆགས་བསྒོས་ཞེས་གསུང་གི་རེད། ད་བག་ཆགས་བསྒོས་ཞེས། བག་ཆགས་ད་ལ་དགེ་བའི་བག་ཆགས། མི་དགེ་བའི་བག་ཆགས། དེ་མ་ཡིན་པའི་བག་ཆགས་དེ་འདྲ་མང་པོ་ཡོང་གི་རེད་བ། ད་འོ་དེ་བཞག་ས་དེ་ག་བ་རེད་ཟེར་ན་ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་རེད། འོ་དེ་ཡིན་ཙང་སྤྲེའུ་ལ་སྤྲེའུ་ཡར་མར་མཆོངས་བསྡད་པ་དེ་བཞག་འདུག་བ། འོ་འདི་རེད་ད། མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་སྐྱེ། གཉིས་པ་འདུ་བྱེད་ཀྱི་ལས་ལ་བརྟེན་ནས་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་སྐྱེ། ད་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་རྐྱེན་གྱིས་རྣམ་ཤེས། ད་འགྲིག་སོང་ཨ། ད་བཞི་པ་འདི་རེད། བཞི་པ་འདི་མཁྱེན་སོང་ཨ། བཞི་པ་འདི་ག་རེ་རེད་འདུག་ཁ་སང་ཞུས་ཡིན་པ། ང་རང་ཚོ་གྲུ་གཟིངས་ནང་ལོགས་ལ། ཨ་ནི་མི་ཕར་ཚུར། འདི་ན་རྣམ་པ་ཚོ་གཉིས་མཐོང་གི་འདུག་གསུམ་མཐོང་གི་འདུག་ད་ལྟ་ཁ་ཤས་ནང་ལ་གཉིས་ཡོད་ས་རེད་བ། དེ་གཉིས་ཡོད་ན་གསུམ་ཡོད་ན་ཁྱད་པར་ཡོད་མ་རེད། ང་ཚོ་ངོ་ཤེས་པ་ཆོས་གྲོགས་ཤིག་ཡོད། ཨ་ནི་འདི་གཟི་ཡིན་ས་རེད་བ། འདི་གཟི། ཨ་ནི་ངས་ད་མི་གསུམ་འདུག་ཞུས་ཡིན་པ། ཁྱེད་ཚོ་འདི་ནང་ལ་མི་གཉིས་མ་གཏོགས་མི་འདུག་བ་ཟེར་ནས་སྐད་ཆ་ཞིག་དྲིས། གཅིག་གྲོད་ཁོག་ནང་ལ་ཡོད་རེད་ཟེར་ནས་གསུངས་འདུག་ཨ་ནི་ཕོ་ཆོ་དེ་རེད་དྲན་འདུག་ཨ་ཡེ་རྒྱལ་བ་ལགས་ཀྱི། ད་ པར་ཁ་ཤས་ནང་ལ་གཉིས་བྲིས། ཁ་ཤས་ནང་ལ་གསུམ་དེ་འདྲ་ཡོད་ས་རེད། ཨ་ནི་གཅིག་གིས་སྐད་ཆ་དྲིས་དུས་གཉིས་མ་གཏོགས་མི་འདུག་བ་ཟེར་ནས། གསུམ་ཡོད་རེད་ཟེར་ནས། གཅིག་མི་སྐྱེ་དམན་དེ་གི་གྲོད་ཁོག་ནང་ལ་ཡོད་རེད་ཟེར་ནས་ཡར་ལན་བརྒྱབ་འདུག་བ། འོ་འདི་འདྲ་བོ་འདྲ་བོ་རེད། ད་ལྟ་དེ་སྲིད་པ་འཁོར་ལོ་ཆུང་བ་དེ་ནང་ལོགས་ལ་གྲུ་གཟིངས་ཅིག་ནང་ལ་མི་གསུམ་ཡོད་པ་འདུག་བ། མི་གསུམ་རེད་བ། ད་འདི་མི་གསུམ་འདི་ག་རེ། གྲུ་གཟིངས་དེ་ནང་ལ་མི་གསུམ་ཤོང་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། གྲུ་གཟིངས་འདི་ང་རང་ཚོ་ད་འདི་རེད། གྲུ་གཟིངས་འདི་ཡི་འདི་མི་གསུམ་ནས་ཡོད་པ་མཚོན་ཡ་འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གསུང་གི་ཡོད་རེད། ད་ཅི་རིགས་པ་ལབ་ན་གང་རུང་ཅིག་རེད་བ། ད་གང་རུང་ཅིག་ལབ་བསྡད་ན་ད་རྗེས་ལ་ག་ལེ་ག་ལེ་མཁྱེན་གྱི་རེད་བ། མིང་གཟུགས་ཀྱི་རྟེན་འབྲེལ་གསུང་ཡ་འདི། མིང་ལབ་ཡ་འདི་ང་ཚོ། མིང་གཟུགས་ཀྱི་རྟེན་འབྲེལ་གསུང་ཡ་འདི་ཕུང་པོ་ལྔ་ལ་གོ་དགོས་རེད། ཕུང་པོ་ལྔ། ཕུང་པོ་ལྔ་འདི་མཁྱེན་གྱི་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་དེ་ལ་མིང་གཞི་གི་ཕུང་པོ་གསུང་གི་རེད། མིང་གཞི་གི་ཕུང་པོ་རེད་བ། ད་ཕུང་པོ་ལྔ་པོ་འདི་ཨ་ནི་ང་རང་ཚོ་འདི་རེད་ད། གྲུ་གཟིངས་འདྲ་པོ་རེད། ཕུང་པོ་ལྔ་པོ་འདི་གྲུ་གཟིངས་བྱས། ད་འདི་ནང་ལོགས་ལ་ཨ་ནི་གྲུ་གཟིངས་ནང་ལོགས་ལ་མི་བླུགས་ནས་མི་ཞོན་ནས་ཕར་འགྲོ་གི་རེད། ཚུར་འགྲོ་གི་རེད། ཅ་ལག་དེ་ཚོ་ཕར་བླུགས་ནས་ཕར་སྐྱེལ་གྱི་རེད། ཕར་ཕྱོགས་ཀྱི་ཅ་ལག་ཚུར་སྐྱེལ་གྱི་རེད། ཕར་ཚུར་སྐྱེལ་འདྲེན་བྱེད་ཀྱི་འདུག་བ། སྐྱེལ་འདྲེན། སྐྱེལ་འདྲེན་བྱས་པ་ནང་བཞིན་གྲུ་གཟིངས་ནང་ལ་ཅ་ལག་དང་མི་དང་བླུགས་ནས་ཕར་ཚུར་སྐྱེལ་འདྲེན་བྱས་པ་ནང་བཞིན། ང་རང་ཚོ་གི་མིང་གཞིའི་ཕུང་པོ་དེ་འདི་གྲུ་གཟིངས་འདྲ་པོ་བྱས། དེའི་དོན་དུ་སུ་སླེབས་ཀྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་གིས་ཨ་ནི་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས། མི་གཡོ་བའི་ད་དགེ་བའི་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོ་བའི་ལས་གསུམ་པོ་འདི་བཞག་ས་ད་སྐེ་ལ་བཞག་ས་ཡོང་གི་ཡོད་རེད་ད། འོ་མཁྱེན་སོང་ཡ་ད། འོ་དེ་ཡིན་ཙང་བཞི་པ་མིང་གཟུགས་གསུང་གི་རེད། ད་ཨ་མ་ཁོག་པ་ནང་ལ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཆགས་ཡོང་དུས་ཨ་ནི་མེར་མེར་པོ། ཏར་ཏར་པོ། ནུར་ནུར་པོ། མཁྲང་འགྱུར། རྐང་ལག་རྒྱུས་པ་ཟེར་ནས་བདུན་ཕྲག་རེ་རེ་ལ་འདི་འདྲའི་ཆགས་ཡོང་གི་ཡོད་ས་རེད་བ། འོ་དེ་ཡིན་ཙང་ད་ལྟ་ང་ཚོ་བཞི་པ་མིང་གཟུགས་ཀྱི་གནས་སྐབས་ལ་ཨ་ནི་ཕུང་པོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་མ་གཏོགས་ཨ་ནི་གཞན་དག་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། མཁྱེན་སོང་ཡ། འོ་དེ་ཅིག་མཁྱེན་པ་གནང་དགོས་རེད། འདི་དུས་གང་ཡིན་ཟེར་ན་ལག་པ་རྐང་པ་ཁོ་ར་ཐོན་གྱི་རེད་བ། གང་ཡིན་ཟེར་ན་བདུན་ཕྲག་བཞི་པའི་གི་གནས་སྐབས་ལ་རེད་བ། ད་མེར་མེར་པོ། ཏར་ཏར་པོ། ནུར་ནུར་པོ། མཁྲང་འགྱུར་རེད་བ། མཁྲང་འགྱུར་སྐབས་ལ་རེད། རྐང་ལག་རྒྱུས་པ། རྐང་ལག་རྒྱུས་པ་ཟེར་མཁན་དེ་རེད་ད། དེ་ནས་ད་ལྔ་པ་འདི་ཁང་པ་སྟོང་པ་བྲིས་བཞག་འདུག་བ། ཁང་པ་སྟོང་པ་འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་འདི་རེད་ད། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ལ་ཁང་པ་སྟོང་པ། ཁང་པ་སྟོང་པ་འདི་ག་རེ་བྱས་ནས་བྲིས་པ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་སྟེང་དུ་ཨ་ནི་ལས་བག་ཆགས་བཞག་བག་ཆགས་འདི་ཁྱེར་ནས་ཨ་མ་ཁོག་པ་ནང་ལ་སླེབས་ཡོང་གི་རེད། ད་དགེ་བའི་བག་ཆགས་ཡིན་ནའི་རེད། མི་དགེ་བའི་བག་ཆགས་ཡིན་པ་ཡིན་ནའི་རེད། འདི་ཁྱེར་ནས་ཨ་མ་ཁོག་པ་ནང་ལ་སླེབས། ཨ་ནི་འདི་ཉར་མཁན་འདི་སུ་ཡིས་ཉར་གྱི་ཡོད་རེད་ཟེར་ན། གྲུ་གཟིངས་འདྲ་པོ་འདི་མིང་གཞིའི་ཕུང་པོ་འདི་མཉམ་དུ་འདི་བྱས་ལ་བྱུང་ཡོང་གི་འདུག་མིང་གཞིའི་ཕུང་པོ་ཡི་སྟེང་དུ་ཨ་ནི་རྣམ་ཤེས་ཀྱི་བག་ཆགས། བག་ཆགས་བསྒོས་ཤིང་གི་རྣམ་ཤེས་འདི་འདི་ནང་ལ་འཛུལ། འདིའི་སྐབས་དུ་ཨ་ནི་གཉིས་པ་འདི་ལ་ཨ་ནི་འདི་ནང་ལ་ད་ལྟ་འདི་ད་མིག་རྣ་བ། སྣ། ལྕེ། ལུས། ཡིད་ལབ་མཁན་འདི་སྐྱེ་ཡ་གི་འདི་ཡོད་མ་རེད། འདི་མེད་པ་ཡིན་ཙང་ཨ་ནི་ཁང་པ་སྟོང་པ་ནང་བཞིན་རེད་གསུངས་རེད། ཁང་པ་སྟོང་པ་ནང་བཞིན། ཁང་པ་ལབ་མཁན་འདི་མིང་གཞིའི་ཕུང་པོ་ཡོད་པ་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་ཡོད་རེད་དེ། ཨ་ནི་སྟོང་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་མིག་གི་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་དྲུག་པོ་འདི་ད་ལྟ་ཐོན་གྱི་རེད། གང་ཡིན་ཟེར་ན་རྐང་ལག་རྒྱུས་པ་ཟེར་ན་ཨ་ལུ་ནང་བཞིན་རྡོག་རྡོག་ཆགས་རེད་མ་གཏོགས། མིག་ག་ནས་ཐོན་གྱི་ཡོད། ལག་པ་ག་ནས་ཐོན་གྱི་ཡོད། རྐང་པ་ག་ནས་ཐོན་གྱི་ཡོད། ད་ལྟ་ཐོན་གྱི་རེད། དེ་ཡིན་ཙང་སྟོང་པ་བཞག་དགོས་ཡ་འདི་རེད་ད། བཞི་པ། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ལ་སྐྱེ་མཆེད་གསུང་ཡས་འདི་སྐྱེ་བའི་སྒོ་ཡིན་པས་ན། སྐྱེ་བའི་ག་རེ་ཟ། སྐྱེ་མཆེད་དྲུག་སྐྱེ་བའི་སྒོ་ཡིན་པས་ན་སྐྱེ་མཆེད་གསུངས་རེད་བ། སྐྱེ་མཆེད་སྐྱེ་མཆེད་ལབ་མཁན་འདི། སྐྱེ་མཆེད་དྲུག་མེད་པ་ཡིན་ཙང་ཨ་ནི་སྐྱེ་མཆེད་ཀྱི་རྟེན་འབྲེལ་གསུངས་རེད། སྐྱེ་མཆེད་དྲུག་འདི་ག་རེ་ཟེར་ན་སྟབས་བདེ་བོ་རེད། མིང་ཚིག་མཁྲེགས་པོ་བཏགས་པ་རེད་མ་གཏོགས། ནམ་རྒྱུན་ནས་ང་ཚོ་ག་རེ་ཟ། ང་རང་ཚོ་ཁམས་18་ཟེར་ནས་གྲངས་ཀ་རྒྱག་ཡ་ཞིག་ཡོད་རེད། རྟེན་འབྲེལ་ཡན་ལག་12། ཁམས་18། ཕུང་པོ་ལྔ། ཁམས་18། སྐྱེ་མཆེད་12། རྟེན་འབྲེལ་ཡན་ལག་12་ཟེར་ནས་གསུང་ཡ་ཞིག་ཡོད་རེད། རེད་བ། རེད་བ། སྐྱེ་མཆེད་12་གསུང་ཡ་འདི་མིག་གི་སྐྱེ་མཆེད། རེད་བ། མིག་གི་སྐྱེ་མཆེད། ཨ་ནི་སྣ་ཡི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། ཨ་ནི་ལྕེ་ཡི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། སྐྱེ་མཆེད་དྲུག་འདི་སྐབས་ལ་གང་ཡིན་ཟེར་ན་འདི་མེད་པ་ཡིན་ཙང་ཨ་ནི་ ཁང་པ་སྟོང་པ་ནང་བཞིན་རེད་གསུངས་རེད། ད་ཁང་པ་འདི་གང་རེད། གཟུགས་ཀྱི་ཕུང་པོ་ལྔ་ལ་སྦྱར། གཟུགས་ཀྱི་ཕུང་པོ་ཡོད་རེད། གཟུགས་ཀྱི་ཕུང་པོ་ཡོད་པ་ནང་བཞིན། གཟུགས་ཀྱི་ཕུང་པོ་འདི་ཡོད་པ་ནང་བཞིན་དཔེ་འདི་ཁང་པ་ལ་སྦྱར། ཁང་པ་དང་གཟུགས་ཀྱི་ཕུང་པོ་འདི། གཟུགས་ཀྱི་ཕུང་པོ་དང་མིང་གཞིའི་ཕུང་པོ་འདི་དཔེ་སྦྱར། ཨ་མ་ཁོག་པ་ནང་ལ་འདི་ཡོད་རེད། ཁང་པ་སྟོང་པ་འདི་སྐྱེ་མཆེད་ཡོད་མ་རེད་ཟེར་ནས། སྐྱེ་མཆེད་མེད་པ་འདི་མིག་གི་དབང་པོ་གྲུབ་ཡོད་མ་རེད། མིག་གི་སྐྱེ་མཆེད། མིག་གི་དབང་པོ་དང་མིག་གི་སྐྱེ་མཆེད་གཅིག་པ་རེད། མིག་གི་དབང་པོ་མེད་པ་ཡིན་ཙང་མིག་གི་སྐྱེ་མཆེད་མེད། རྣ་ཡི་སྐྱེ་མཆེད་མེད། སྣ་ཡི་སྐྱེ་མཆེད་མེད། ལྕེ་ཡི་སྐྱེ་མཆེད་མེད། ལུས་ཀྱི་སྐྱེ་མཆེད་མེད། ཡིད་ཀྱི་སྐྱེ་མཆེད་མེད་པ་ཡིན་ཙང་ཨ་ནི་སྟོང་པ་རེད་ཟེར་ནས་ཁང་པ་སྟོང་པ་བཞག་དགོས་པའི་རྒྱུ་མཚན་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཞིག་ཡོད་རེད་ད། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་མཚོན་པ་རེད། ད་སྐྱེ་མཆེད་དྲུག་བསྒྲིགས་སོང་ང་། མིག་གི་སྐྱེ་མཆེད། རྣ་ཡི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། ལྕེ་ཡི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། འདི་ལབ་ནའི་འགྲིག་གི་རེད། མིག་གི་དབང་པོ། རྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ། ག་རེ་ལབ་ནའི་འགྲིག་གི་རེད། ཁྱད་པར་ཡོད་མ་རེད། དོན་དག་དེ་གཅིག་པ་གཅིག་རྐྱང་རེད། ཨ་ལུ་ལབ་ན་ཞོག་ཁོག། ཞོག་ཁོག་ལབ་ན་ཨ་ལུ། པོ་ཊེ་ཊོ་ལབ་ན་ཨ་ལུ་རེད། ཨ་ལུ་ལབ་ན་པོ་ཊེ་ཊོ་རེད། དེ་གཅིག་པ། ཨ་ཡ། འོ་འདི་ཞིག་དགོངས་པ་བཞེས་ཨ། ཨ་ཡ། སྔས་མ་སྒྲུང་འདི་ནས་བཤད་ཡ་འདུག་ཨ། ཨ་ཁུ་སྟོན་པ་ཡོད་ར། ཨ་ཁུ་སྟོན་པ། ཨ་ཁུ་སྟོན་པ་ཡིས་མི་ཞིག་ལ་དངུལ་ཞིག་གཡར་ཡིན་ཟེར་བ། ཨ་ཁུ་སྟོན་པ་དེ་དཔེ་སྤྱང་པོ་ཡོད་ཟེར་ར། ཁོ་མི་ལ་མགོ་སྐོར་བཏང་ཡ་དང་རིག་པ་སྤྱང་པོ་ཞེ་པོ་བྱས། དངུལ་ཞིག་གཡར། ཨ་ནི་ཁོ་གིས་ཟླ་བ་གཅིག་གཉིས་རྗེས་ལ་སྤྲད་དགོས་ལབ་མེད་འགྲོ། ཨ་ནི་སྦྱིན་བདག་དེ་འགྲིག་གི་རེད་ལབ། ཨ་ནི་དངུལ་ཟླ་བ་གཅིག་རྗེས་ལ། ཟླ་བ་ད་གཅིག་ཙམ་ཡིན་ན། ཟླ་བ་གཅིག་རྗེས་ལ་ཕར་ཕྱིན་འདུག་ཨ་ད་གནངས་དག་མོ་སང་ཉིན་ཕར་སྐྱེལ་ག་ཡོང་དགོས་ལབ་འདུག་ཨ། སྦྱིན་བདག་དེ་བསམ་བློ་རེད་དྲན། སང་ཉིན་ཡོང་གི་ཡོད་མ་རེད་ད། ཨ་ནི་ཡང་བསྐྱར་ཕར་ཕྱིན། ད་ཁྱེད་རང་དངུལ་སྐྱེལ་ག་སླེབས་མ། ཨ་ད་སང་ཉིན་ད་ང་ཡིན་གཅིག་མིན་གཅིག་ཡོང་དགོས་ནས་གཅིག་གཅིག་རེད་སོ་གཉིས་གཉིས་རེད་སོ་རྫུན་མ་བཤད་ཤེས་ཀྱི་ཡོད་ཟེར་བ། འདི་རེད། ད་སང་ཉིན་ད་ང་ཡིན་གཅིག་ད་ཐེངས་མ་གསུམ་ཆགས་ཚར། ད་ཡང་བསྐྱར་མ་ཡོང་ན་མཐའ་མ་དེ་ཡིན། ད་ལས་སླ་པོ་བཞག་གི་མ། ཨ་ཕ་གནངས་དག་མོ་ལབ་འདུག་ང་ལ་ཡོད་ཟེར་ནས། ང་ལ་དངུལ་ཡོད། གནངས་དག་ཁྱོན་ནས་མོ་ང་ལས་ཀ་ཡི་རྐྱེན་པས་སྐྱེལ་ག་ཡོང་ཐུབ་མ་སོང་ཟེར་ནས། ཨ་ནི་ཐེངས་མ་གསུམ་པ་འདི་ལ་ཨ་ཁུ་སྟོན་པ་སྤྱང་དྲགས་ནས་ཞོག་ཁོག་སྔ་པོ་ནས་མེད། ཡོད་ཡོད་ར་ཡོད་ཡོད་སྔོ་འདི་ནང་ལ་བླུགས། ཨ་ནི་ཁོ་ནང་ནས་ཐོན་འདུག་བ། ད་སྦྱིན་བདག་དེ་ཡང་བསྐྱར་དངུལ་ལེན་ག་སླེབས་ཀྱི་རེད་བསམ་ནས། སྦྱིན་བདག་དེ་ད་སྤྱང་དྲགས། འོ་ད་འདི་ཡང་བསྐྱར་བྲོས་ཀྱི་རེད་བསམ་ནས། སྦྱིན་བདག་དེ་དང་ཐོག་སྔོན་ལ་ཡར་ལངས་ནས་ལམ་ཁ་ལ་ཐུག་འདུག་བ། ཁྱོད་ག་པར་འགྲོ་ག་ལབ། ང་ཁྱེད་རང་ལ་དངུལ་སྐྱེལ་ག་འགྲོ་གི་ཡོད་ཟེར་ནས། དངུལ་ཡོད་པས་ལབ་ནས། ཡོད་ཡོད་ལབ་ཟེར། ཡོད་ན་སྤྲད་ལབ། ད་ནི་ཡོད་སྦ་ར་གང་སྤྲད་རེད་ཟེར། འདི་ནང་བཞིན་རེད། ཨ་ནི་ཡོད་ཡོད་ན་ཡོད་སྦ་ར་གང་སྤྲད་པ་རེད། དེ་ནང་བཞིན་རེད། ཡོད་ནི་ཡོད་རང་ཆགས་འགྲོ་གི་རེད་ད། འོ་འདི་ནང་བཞིན་རེད། ང་རང་ཚོ་ཡོད་ཡོད་གཅིག་པུ་མེད་པ་ཅིག་ཡོད་པ་འདི་ཨ་ནི་ཡོད་ལུགས་ཡོད་སྟངས་འདི་ཤེས་དགོས་ཀྱི་རེད་བ། དེ་ནང་བཞིན་རེད། མིག་གི་སྐྱེ་མཆེད། སྐྱེ་མཆེད་ཀྱི་རྟེན་འབྲེལ་ལབ་མཁན་འདི། འདིའི་སྐབས་ལ་ཨ་ནི་མིང་གཞི་གི་ཕུང་པོ་ཡོད་པ་བྱས། དེའི་སྟེང་དུ་ཨ་ནི་མིག་གི་སྐྱེ་མཆེད་དང་མིག་གི་སྐྱེ་མཆེད་ནས་ཡིད་ཀྱི་སྐྱེ་མཆེད་དྲུག་མེད་པ་ཡིན་ཙང་སྟོང་པ་རེད། རེད་བ། དེའི་སྐབས་ལ་འདི་ཡོད་མ་རེད། དེ་ནས་དེ་མེད་པ་ཙམ་དུ་མ་ཟད་མིག་གི་སྐྱེ་མཆེད་མེད་ན་གཟུགས་ཀྱི་སྐྱེ་མཆེད་ཡོང་ས་རག་གི་མ་རེད། མིག་གི་སྐྱེ་མཆེད་ལ་བརྟེན་ནས་མིག་ཤེས་སྐྱེ། མིག་ཤེས་ལ་བརྟེན་ནས་གཟུགས་རྟོགས་དགོས་རེད་མ་གཏོགས། ཁམས་18་གྲངས་ཀ་བརྒྱབ་ན། མིག་གི་སྐྱེ་མཆེད། རྣ་ཡི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། སྣ་ཡི་སྐྱེ་མཆེད་དྲུག་ག་རེ་ཟ། ལྕེ་ཡི་སྐྱེ་མཆེད། ལུས་ཀྱི་ཡིད་ཀྱི་སྐྱེ་མཆེད་དྲུག་བྱས། དེ་ནས་ཨ་ནི་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་ཟེར་བ་དེ་སྐྱེ་མཆེད་12་རྟེན་འབྲེལ། སྐྱེ་མཆེད་12་གྲངས་ཀ་བརྒྱབ་ན་འདི་འདྲའི་གྲངས་ཀ་རྒྱག་གི་རེད། མཁྱེན་སོང་ངས། དེ་ཡིན་ཙང་འདི་སྐབས་ལ་ག་རེ་ཡོད་མ་རེད་ལབ་ན། མིག་གི་སྐྱེ་མཆེད་ནས་ཡིད་ཀྱི་སྐྱེ་མཆེད་བར་དུ་མེད་པ་ཡིན་ཙང་སྟོང་པ་རེད་གསུངས་རེད། ད་འདི་མེད་ན་མིག་ཤེས་སྐྱེ་ས་རག་གི་མ་རེད། མིག་གི་རྣམ་པར་ཤེས་པ་ལབ་མཁན་དེ་སྐྱེ་གི་མ་རེད། རེད་བ། འོ་དེ། དེ་ཡིན་ན་སྐྱེ་མཆེད་ཀྱི་རྟེན་འབྲེལ་ལ་བཞག་དགོས་ཡ་དེའི་རྒྱུ་མཚན་དེ་རེད། ད་འདི་འོག་འདི་ལ་ཁ་ཤས་ནང་ལ་མི། བཟའ་ཚང་གཉིས་མཉམ་དུ་ཉལ་བསྡད་པ་འདི་འདྲ་འདུག་ཁ་ཤས་འཐམ་བསྡད་རྒྱུ་འདི་འདྲ་འདུག་ཁྱད་པར་ཡོད་མ་རེད། འདིའི་སྐབས་ལ་བཟའ་ཚང་གཉིས་ཉལ་ནས་མི། འཐམ་བསྡད་ཡོད་པ་ཡིན་ན་ཡང་རེད། ལག་པ་འཐམ་ནས་འགྲོ་ཡོད་པ་ཡིན་ན་ཡང་རེད། ཨོ་སྐད་བསྡད་ཡོད་ནི་ཁྱད་པར་ཡོད་མ་རེད། འདིའི་སྐབས་ལ་གང་ཡིན་ཟེར་ན། མིག་གི་སྐྱེ་མཆེད་སྟོང་པ་སྟོན་མཁན་འདི་སྐབས་ལ་ད་ཨ་ནི། ག་རེ་ཞུ་དགོས་རེད་ད། རེག་པའི་རྟེན་འབྲེལ་གསུངས་པ། རེག་པའི་རྟེན་འབྲེལ། དྲུག་པ་རེག་པའི་རྟེན་འབྲེལ། འོ་བྱས་བྱས་པ་དང་ཨ་ནི་འཐམ་བསྡད་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རེག་པའི་རྟེན་འབྲེལ་མཚོན་གྱི་ཡོད་རེད་བ། རེག་པའི་རྟེན་འབྲེལ། རེད་བ། ཨ་ནི་དྲུག་པ་དེ་ལ། འོ་སྐད་བྱས་པ་འོ་བྱས་བྱས་པ་དེ་གིས་ཨ་ནི། རེག་པ། རེག་པ་ཙམ་གྱི་བདེ་བ་རེད་མ་གཏོགས་ཨ་ནི་བདེ་བ་རྫོགས་པར་གྲུབ་ཡོད་མ་རེད་ཟེར་ནས། རེད་བ། དྲུག་པའི་སྐབས་སུ། འཐམས་བསྡད་པ་ལས་ག་རེ་བྱེད་དགོས་རེད། འདི་ག་འཐམས་ནས་ཡོང་དུས། ཨ་ནི་ཨོ་སྐྱེས་པ་ཙམ་གྱིས་སོ་སོ་གི་འདོད་པ་དེ་རྫོགས་ཀྱི་མ་རེད། ད་ལུས་འབྲེལ་བྱས་ཡིན་པ་ཡིན་ན་འདི་ག་ལ་འདོད་པ་རྫོགས་ཡོད་མ་རེད། ད་རེག་པའི་བདེ་བ་ཙམ་མྱོང་བ་རེད། རེག་པའི་བདེ་བ་ཨ་ནི་རྫོགས་པར་གྲུབ་མེད་པ་ཡིན་ཙང་དཔེ་དེ་ལ་བརྟེན་ནས་ཨ་ནི་དྲུག་པ་གི་སྐབས་སུ་ཨ་ནི་མིག་དབང་དང་འདི་ཚོ་ཡ་ཐོན་ཚར་ཟེར་རེད། མིག་གི་སྐྱེ་མཆེད་དང་ལྔ་པའི་སྐབས་སུ་ཐོན་མ་སོང་ང་སྟོང་པ་རེད་བ། དྲུག་པའི་སྐབས་སུ་མིག་གི་སྐྱེ་མཆེད་ད་མིག་ག་བ་འདུག་ག་ནས་ག་ནས་སླེབས་ཡོད་འདི་འདྲའི་ཐོན་ཡོང་གི་རེད། འདི་སྐབས་ལ་ད་ཐོན་པ་ཙམ་རེད་མ་གཏོགས་ཁོ་རང་གིས་མིག་ཤེས་སྐྱེ་ཐུབ་ཀྱི་མ་རེད། མིག་ཤེས་མ་སྐྱེས་ན་གཟུགས་རྟོགས་ཐུབ་ཀྱི་མ་རེད། གཟུགས་རྟོགས་མ་ཐུབ་ན་ཨ་ནི་གཟུགས་བཟང་ངན་ལ་བརྟེན་པའི་ཚོར་བ་བདེ་སྡུག་དེ་ཡོང་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་འོ་བྱས་པ་དང་ཨ་ནི་ང་རང་ཚོ་འཐམས་བསྡད་པ་དེ་གིས་རེག་པའི་བདེ་བ་མྱོང་བ་ཙམ་རེད་མ་གཏོགས་རེག་པའི་བདེ་བ་སྐྱིད་པ་དེ་རྫོགས་པར་གྲུབ་ཡོད་མ་རེད་ཟེར་ནས། དཔེ་དེ་ལ་བརྟེན་ནས་ཨ་ནི་དྲུག་པ་ཡི་སྐབས་སུ་རེག་པའི་རྟེན་འབྲེལ་གྱི་སྐབས་སུ་ཨ་ནི་ག་རེ་ཟ་མིག་གི་སྐྱེ་མཆེད་དང་དེ་ཚོ་གྲུབ་ཙམ་རེད་མ་གཏོགས་གྲུབ་པ་ལ་བརྟེན་ནས་ཡུལ་བདེ་སྡུག་ཡུལ་བཟང་ངན་རྟོགས་ཐུབ་ཀྱི་མེད་པ་ཡིན་ཙང་ཡུལ་བཟང་ངན་རྟོགས་མ་ཐུབ་ན་ཡུལ་བཟང་ངན་རྟོགས་པ་ལ་བརྟེན་ནས་ཚོར་བ་བདེ་སྡུག་ཡོང་ཡ་ཡོད་མ་རེད། འོ་དེ་ཡིན་ཙང་རེག་པའི་རྟེན་འབྲེལ་གསུང་ཡ་དེ་འདི་རེད། རེད་སོང་ཨ། འོ་འདི་རེད། ད་བརྒྱད་པ་དེ་ད་ཁ་སང་ང་ཚོ་བརྒྱད་པ་དེ་སླེབས་བསྡད་ཡོད་རེད། བརྒྱད་པའི་སྐབས་སུ་ག་རེ་ཡོང་ཟེར་ན་སྤོ་ལགས་ཅིག་གི་མིག་ལ་ད་སྤོ་ལགས་ཡིན་ན་རྨོ་ལགས་ཡིན་ན་མིག་དེ་ལ་མདའ་ཟུག་ནས་ཟུག་ཤུགས་ཆེན་པོ་ཞེ་པོ་བརྒྱབ་བསྡད་ཡོད་རེད། རེད་བ། འདིའི་སྐབས་ལ་ད་གང་ཡིན་ཟེར་ན། མིག་ཤེས་རྫོགས་པར་གྲུབ། རེད་བ། མིག་གི་སྐྱེ་མཆེད་ཀྱི་རྒྱུ་བྱས་ནས་མིག་དབང་གི་རྒྱུ་བྱས་ནས་མིག་ཤེས་གྲུབ། རྣ་ཡི་དབང་པོ་གི་རྒྱུ་བྱས་ནས་རྣ་ཤེས་གྲུབ། ཆ་ཚང་གྲུབ་ཚར་བ་ཡིན་ཙང་དེ་ལ་བརྟེན་པའི་གཟུགས་རེ་རེ་རྟོགས་ཀྱི་ཡོད་ས་རེད། རེད་བ། གཟུགས་རྟོགས་ཡོང་དུས་གཟུགས་ཡག་སྡུག་ལ་བརྟེན་ནས་ཚོར་བ་བདེ་སྡུག་སྐྱེ། ཚོར་བ་སྡུག་བསྔལ་ཅིག་སྐྱེ་བར་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་སྐྱེ་བ། བདེ་བ་ཡོད་པ་ཡིན་ན་བདེ་བ་ཤུགས་ཆེན་པོ་ཞེ་པོ་སྐྱེ་གི་ཡོད་པ་ཡིན་ཙང་དཔེ་དེ་ལ་ཨ་ནི་མི་ཅིག་ད་ཆང་ག་རེ་ཟ་མི་ཅིག་གི་མིག་ལ་མདའ་ཟུག་ནས་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད་ཟེར་ནས་རེད་བ། འོ་དེ་དཔེ་དེ་འདྲས་སྦྱར་བ་རེད། རེད་བ། ད་ལྟ་བདུན་པའི་གི་སྐབས་སུ་ཚོར་བའི་རྟེན་འབྲེལ་ལ་ཚོར་བ་ལ་ནི་ཚོར་བ་སྡུག་བསྔལ་ལ་སྦྱར་ནས་ཚོར་བ་བདེ་བ་ལ་སྦྱར་ནས་འགྲིག་གི་རེད། ཚོར་བ་བཏང་སྙོམས་ལ་སྦྱར་ནས་གཙོ་བོ་དེ་ཚོར་བ་སྡུག་བསྔལ་དེ་ད་ལྟ་མིག་ལ་མདའ་ཟུག་པ་དེ་ཚོར་བ་སྡུག་བསྔལ་དེ་རེད་བ་ད། ཚོར་བ་སྡུག་བསྔལ། འོ་དེའི་སྐབས་ལ་ནི་ང་རང་ཚོ་མ་གི་རྣམ་ཤེས་བདུན་པ་ཚོར་བའི་རྟེན་འབྲེལ་གྲུབ་ཡོང་དུས་ཚོར་བ་སྡུག་བསྔལ་གྱི་རྟེན་འབྲེལ་འདི་འགྲུབ་ཀྱི་ཡོད་ས་རེད་བ། འོ་འདི་དཔེ་འདི་འདྲའི་སྦྱར་བ་རེད། མཁྱེན་སོང་ཡ། ད་བརྒྱད་པ་འདི་ག་རེ་རེད་འདུག་ཨ་ནི་ཚོར་བའི་རྟེན་འབྲེལ། འོ་ཚོར་བའི་རྟེན་འབྲེལ་འདི་སོང་བ། ཚོར་བ་ལབ་ན་ཕི་ལིང་། ཚོར་བའི་རྟེན་འབྲེལ། པར་རིས་ལ་བསམ་བློ་བཏང་པ་ཡིན་ན་ཚོར་བ་སྡུག་བསྔལ་འདི་བྱུང་བ་རེད། ཚོར་བ་སྡུག་བསྔལ། ཚོར་བ་སྡུག་བསྔལ་ཡོང་ས་དེ་ག་ནས་སླེབས་པ་རེད། དྲུག་པ་ལ། ང་ཚོ་ད་དྲུག་པ་ལ་བརྟེན་ནས་ཡོང་བ་རེད་བ། འོ་དེ་ལ་ཡར་ཡར་ཡར་འགྲོ་ན་རྒྱུ་རེ་རེ་ལ་བརྟེན་ནས་ཡར་ཡར་འགྲོ་ཡ་རེད། མར་ཡོང་ན་རྒྱུ་ལ་རྒྱུ་དང་པོ་ལ་གཉིས་པ་སྐྱེ། གཉིས་པ་ལས་གསུམ་ག་ས་གཉིས་ག་ས་གསུམ་པ་སྐྱེ། གསུམ་པ་ལས་བཞི་པ། འོ་དེ་འདྲའི་བྱས་ནས་མར་ཡོང་ཡ་རེད། ལུགས་འབྱུང་ཡིན་ན། འོ་དེ་རེད། བདུན་པ་ཚོར་བ་བྱས། རེད་བ། བདུན་པ་ཚོར་བ། དེ་ནས་བརྒྱད་པ་འདི་ག་རེ་ཟེར་ན་སྲེད་པ་རེད། ད་བརྒྱད་པ་ནང་ལ་འདི་འདྲས་བཞག་བཞག་རེད། ཆང་འཐུང་བ་དེ་བཞག་བཞག་རེད་བ། ཁྱོ་ག་སྐྱེ་དམན་ཡིན་ན་ཡང་རེད། གྲོགས་པོ་གྲོགས་མོ་ཡིན་པ་ཡིན་ན་ཡང་རེད། ཆང་འཐུང་ང་ཚོ་ཡ་ཞིག་བཏང་གི་རེད། ཨོ་ད་དེ་རིང་གཟའ་པ་སངས་རེད། ང་རང་ཚོ་ཆང་ཅིག་འཐུང་བ། བི་ཡར་ཅིག་འཐུང་བ། བི་ཡར་ག་འདྲས་ནག་པོ་ཡོད་དཀར་པོ་ཡོད་ག་འདི་ཡོད། ཨོ་ལ་ནི་ད་བི་ཡར་འཐུང་བ་བྱེད་ཀྱི་རེད་བ། ཡ་ཏིས་འཐུང་ད་ག་ཡ་མ་རེད། ད་དཀའ་ལས་སྟོབས་ན་འདི་རྒྱབ་པ་རེད། ད་མཚམས་མཚམས་ལ་ཏིས་འཐུང་ན་འགྲིག་གི་རེད་ལབ་བྱེད་ཀྱི་རེད་བ་ད། ཨ་ནི་ང་ཞེ་དྲག་མེད་ད། སྐུ་མཁྱེན་ཏིས་མ་གཏོགས་མ་བླུག་ཨ་ལབ་ཀྱི་རེད་བ། དང་པོ་རེད་བ། ཉུང་ཉུང་ཅིག་བླུག་ག་བྱེད་ཀྱི་རེད་བ། ཏིས་འཐུང་། ད་སྐུ་མཁྱེན་ནམ་རྒྱུན་འཐུང་གོ་ར་ཁྱེད་ཚ་ཞེ་པོ་འདུག་ག་ཡ་མ་རེད། ཏིས་ཏིས་འཐུང་ད་གོམས་འགྲོ་གི་རེད་ལབ་བྱེད་ཀྱི་རེད། ཡིན་པ་བསམ་ཏིས་འཐུང་གཉིས་འཐུང་། རེད་བ། དང་པོ་འཐུང་དུས་ད་བས་མཆོད་གཏོར་ཡང་སྦང་གི་མ་རེད། ཨེ་འདྲ་བྱ་བྱེད་ཀྱི་རེད་བ་ད། ཨ་ནི་ག་འདྲ་འདུག་ལབ་ན། ཞིམ་པོ་ད་ཡོད་ས་རེད། ཁྱེད་ཚ་ཆེ་ཚོ་ལབ་བྱེད་རེད། མ་རེད་ཁྱེད་རང་གོམས་ཡོད་མ་རེད། ག་ལེ་ག་ལེ་ལས་ཀ་བྱེད་ཚར་བའི་རྗེས་ལ་ཏིས་ཙམ་འཐུང་གོ་རེད་ལབ་བྱེད་ཀྱི་རེད་བ་ད་དུང་། བསླབ་བྱ་ཞེ་པོ་རྒྱག་གི་རེད་བ། ཨ་ནི་ཕར་ཕྱོགས་དེ་ཡིན་པ་བསམ། ཨོ་ང་ལ་དཔེ་ཡག་པོ་བྱེད་ཀྱི་འདུག་བསམ། ཏིས་ཏིས་འཐུང་ག་བྱེད། ཨ་ནི་ག་ལེ་ག་ལེ་ཨ་ནི་ཨི་མུ་ནི་སི་སི་ཊམ་དེ་ང་རང་ཚོ་ཉམས་བཅུག་གི་འདུག་བ། ཆང་ཨ་རག་འཐུང་ཚར་བའི་རྗེས་ལ་ཨ་ནི་ཡི་གེ་གི་དེ་ང་རང་ཚོ་ལ་ཚོར་བ་ཡོང་ཡས་དང་འདི་ཡོང་ཡས་ཆ་ཚང་ཉམས་བཅུག་ཨ་ནི་ཁོ་རང་གི་ནུས་པ་དེ་ཤུགས་ཆེར་ཕྱིན། ཨ་ནི་དེ་ནས་འཐུང་གི་ཡོད་རེད་བ། དེ་ནས་ཡ་ད་འཐུང་ཤག་བ་ད། གང་ཁྱོ་ག་ཡི་སྐད་རྒྱབ་ནས་རྒྱབ། སྐྱེ་དམན་ཡི་སྐད་རྒྱབ་ནས་ད་འཐུང་ཤག་བ་ད། སང་ཉིན་ནས་གུང་སེང་རེད། སང་ཉིན་ཆུ་ཚོད་8པ་འགོར་དུ་ཉལ་བསྡད་བ་ལགས་ཅིག་རེད་བ། རེད་རེད་རེད་འཐུང་། དགོང་དག་ཆུ་ཚོད་11་12་དང་པོ་བར་དུ་བསྡད། ཨ་ནི་སང་ཉིན་ཞོགས་པ་ཡར་འདི་མགོ་ན་འདི་ནམ་རྒྱུན་འཐུང་གི་ཡོད་མ་རེད་བ་ད། དོན་མེད་ཀྱི་དཀའ་ངལ་རེད་དོ། འོ་དེ་ནང་བཞིན་ད་ལྟ་བཟའ་ཚང་གཉིས་པོ་དེ་ ཆང་ང་ར་འཐུང་བསྡད་པ་ཟེར་ནས་འོ་དེ་འདྲས་ཅིག་བཞག་འདུག་བ། འོ་དེ་ལ་བརྟེན་ནས་ག་རེ་ཚུགས་པ་རེད་ཟེར་ན། སྲེད་པ་སྐྱེ་དགོས་རེད་ད། སྲེད་པ་སྐྱེ། རེད་བ། སྲེད་པ་སྐྱེ་དེ་ང་རང་ཚོ་སྲེད་པ་སྐྱེ་སྟངས་དེ་ལ་ཁག་མང་པོ་ཅིག་རེད་བ། འོ་ད་ལྟ་སྐབས་སུ་བབ་པའི་སྲེད་པ་སྐྱེ་དེ་འདོད་ཆགས་ཤུགས་ཆེར་སྐྱེ་བ། འདོད་ཆགས་ཤུགས་ཆེར་སྐྱེ་དེ་རེད། རེད་བ། སྲེད་པ་ལ་ཡིན་ཏེ་བརྒྱད་པ་སྲེད་པ་དེ་ཉོན་མོངས་ཡིན་པ། ཉོན་མོངས་ཀྱི་ནང་ནས་འདོད་ཆགས་ཤར་བ་རེད། གང་ཡིན་ཟེར་ན། ཨོ་ད་ཆང་ང་ར་དེ་དཔེ་ཞིམ་པོ་འདུག་ང་སང་ཉིན་ཡང་འཐུང་གི་འདུག་དཀོན་མཆོག་གསུམ། ད་དེ་ལས་འབྲལ་འདོད་ཀྱི་བསམ་པ་ཁྱོན་ནས་ཡོད་མ་རེད། རེད་བ། འདི་འབྲེལ་བ་ག་བ་ཡོད་རེད་ཟེར་ན། སྒང་འདི་ལ་དྲུག་པ་རེག་པའི་རྟེན་འབྲེལ་ལ། རེད་བ། ཕ་མ་གཉིས་ཞུ་ན་ཡང་རེད། བཟའ་ཚང་གཉིས་ན་ད་འཐམ་བསྡད་པ་དེ་ཐོན་ཡོང་དུས་རེག་ཡོང་དུས། འདི་ལ་རེག་པ་ལ་བརྟེན་ནས་ཚོར་བ་ཅིག་བྱུང་། ཨ་ནི་ཚོར་བ་དེ་བྱུང་སྟེ་ཨོ་ད་འདི་ད་ཡག་པོ་ཞེ་པོ་འདུག་ཟེར་ནས་འབྲལ་འདོད་ཁྱོན་ནས་ཡོད་མ་རེད། དཔེར་ན་ཆང་ཞེ་པོ་འཐུང་མཁན་མི་དེ་ཨ་ནི་ཆང་མེད་ན་བསྡད་ཐུབ་ཀྱི་མི་འདུག་བ། རེད་བ། ཨ་ནི་དགོང་དག་འཐུང་ཡོང་ནས་དགོང་དག་ཆུ་ཚོད་6་པ་7་པ་སླེབས་ཚར་བའི་རྗེས་ལ་དེ་ནས་ཆང་མེད་ན་ཚ་ག་ཚ་གི་བྱས་ནས་དཀོན་མཆོག་གསུམ་ག་རེ་རེ་བྱེད་དགོས་བསམ་ནས་འོ་དེ་འདྲས་བྱུང་གི་འདུག་བ། ནམ་རྒྱུན་ཁ་ཞེ་པོ་བཏང་དགོས་མཁན་མི་ཡོད་པ་ཡིན་ན་ཁ་བཏང་ས་མ་རག་ན་ད་གཟབ་ར་ལངས་ཚར་དེ་འདྲས། ལག་པ་དེ་འདྲས་ནས་དེ་འདྲས་བྱེད་དགོས་ཡིན་དེ་འདྲས་ཡོང་གི་ཡོད་ས་རེད་བ། ནམ་རྒྱུན་ཞེ་པོ་ཕར་ཚུར་འགྲོ་དགོས་མཁན་ཡོད་པ་ཡིན་ན། བཟའ་ཚང་ནང་ནས་ཁྱོད་རང་འགྲོ་དགོས་མ་རེད། དེ་ནས་ཁང་པ་ནང་ལ་ཡར་ཡར་རྒྱུག་མར་མར་རྒྱུག་དེ་འདྲ་བྱེད་མཁན་དེ་འདྲ་ཡོད་ས་རེད། ཨ་ཡ། འོ་དེ་རྐྱང་ལངས་ཤོར་ན་དེ་འདྲ་བྱེད་ས་རེད་རོ། དེ་ཡིན་ཙང་ང་ཚོ་ཚོར་བ་འདོད་ཆགས་ཀྱི་དབང་གིས་བརྒྱད་པ་སྲེད་པ་འདི། འདི་སྐབས་ལ་ད་ཆང་གཅིག་འཐུང་གཉིས་འཐུང་ད་དཔེ་ད་ཆང་འདི་ཞིམ་པོ་ཞེ་པོ་འདུག་དེ་ལ་ཆང་མ་འཐུང་ན་ང་བསྡད་ཐུབ་ས་མ་རེད་བསམ་པའི་བསམ་བློ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་ཡོད་པ་ཡིན་ཙང་དཔེ་དེ་ལ་བརྟེན་ནས་ཨ་ནི་བརྒྱད་པ་སྲེད་པ། ཚོར་བ་དེ་ཚོར་བ་བདེ་བ་ཡིན་པ་ཡིན་ན་ཡང་རེད། ད་ག་རེ་ཡོད་པ་ཡིན་ན་གཙོ་བོ་ཚོར་བ་བདེ་བ་ལ་ཆགས་པའི་ཆགས་པ་དེ་ཤུགས་ཆེར་འགྲོ་བའི་གནས་སྐབས་དེ་ལ་སྲེད་པ་གསུང་གི་རེད། སྲེད་པ། སྲེད་པ་ལབ་ན་འདོད་ཆགས་མཁྱེན་སོང་ཡ། བརྒྱད་པ་སྲེད་པ། འོ་ད་སྲེད་པའི་རྟེན་འབྲེལ་བྱས། འོ་དེ་འདྲ་འགྲིག་སོང་ང་། བརྒྱད་པ་སྲེད་པ་འདི་ཁ་སང་ཞུས་ཡིན་པ། དང་པོ་བརྒྱད་པ་དགུ་ཉོན་མོངས་རེད་བ་ད། དང་པོ་མ་རིག་པ་བྱས། བརྒྱད་པ་འདོད་ཆགས་བྱས། ཨ་ནི་དགུ་པ་འདི་ཡང་འདོད་ཆགས་རང་རེད། ད་འདོད་ཆགས་ཡིན་པ་གང་ཞིག་ལ་ད་དུང་ནུས་པ་ཤུགས་ཆེར་བཏང་དགོས་རེད། ར་ཤུགས་ཆེར་བཟི་བཅུག་དགོས་རེད་ད། རེད་བ། འདོད་ཆགས་ཀྱི་དབང་གིས། འོ་དེ་བརྒྱད་པ་སྲེད་པ། ད་དགུ་པ་ལེན་པ་གསུང་ཡས་དེ་ད། སྤྲེའུ་ཅིག་ཤིང་སྡོང་རྩ་ལ་འཛེགས་ནས་ད་ཤིང་སྡོང་དེ་ཟ་བསྡད་ཡོད་རེད་ད། ཟ་བསྡད་ཡོད་རེད། ད་ཆང་གཅིག་འཐུང་དེ་ནས་ཆང་འདི་ཞིམ་པོ་ཞེ་པོ་འདུག་ལབ་རེད་ད། ད་སང་ཉིན་ནས་ཡང་གི་ཡང་སེ་ཡང་སེ་འཐུང་ཡས་ཆགས་ཀྱི་རེད་བ། དེ་ནང་བཞིན་དཔེ་ག་རེ་བྱ་དེ་ན་སྤྲེའུ་འདི་གི་སེམས་འདི་གི་ཆང་ཡང་སེ་ཡང་སེ་འཐུང་ཡས་ཀྱི་བསམ་བློ་འཁོར་བ་ནང་བཞིན་སྤྲེའུ་འདི་དཔེ་བཞག་རེད། སྤྲེའུ་འདི་སེམས་ལ་དཔེ་བཞག་རེད་ཡོད་པ། སྤྲེའུ་འདི་གི་ཤིང་སྡོང་གཅིག་ལེན་གཉིས་ལེན་གསུམ་ལེན་ཟ་ཟ་བ་འདི་གི་བར་ད། དེ་ཡིན་ཙང་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་དགུ་པ་ལེན་པ། དགུ་པ་ལེན་པ་ལ་འདོད་ཆགས་རེད། འདོད་ཆགས་རང་རེད། བརྒྱད་པ་དེ་འདོད་ཆགས་རེད། ཨ་ནི་དགུ་པ་དེ་འདོད་ཆགས་རེད་དེ་འདོད་ཆགས་ཤུགས་ཆེ་ཆུང་རེད་བ། འདོད་པ་ཡིན་པ་ཡིན་ན་འདོད་པ་ཤུགས་ཆེ་ཆུང་འདུག་བ། གཅིག་བྱུང་ན་གཅིག་ཡོད་ན་འགྲིག་གི་རེད་ལབ། ཨ་ནི་གཞན་དག་ཁ་ཤས། ད་དུང་ཐོད་པ་ཅིག་ཡོད་པས་ག་རེ་བྱེད་ལབ་ན། ང་ད་གཞན་དག་ཅིག་ལ་གཅིག་སྤྲད་དགོས་དྲན་སོང་ལབ་རེད་འདྲ་བྱ་ཅིག་རེད་ད། འདི་ག་རེ་འདོད་པ་ཤུགས་ཆེ་ཆུང་ཡོང་གི་འདུག་བ། དེ་ཡིན་ཙང་བརྒྱད་པ་སྲེད་པ་དེ་ཡང་འདོད་ཆགས་རེད། དགུ་པ་ལེན་པ་ཡང་འདོད་ཆགས་རེད་དེ། འདོད་ཆགས་ཤུགས་ཆེ་ཆུང་གི་དབང་གིས་འོ་འདི་ཡོང་གི་འདུག་བ། འོ་འདི་འདྲ་རེད་ད། བརྒྱད་པ་སྲེད་པ་དང་ཨ་ནི་དགུ་པ་ལེན་པ། འོ་འདི་འདྲ་ཞིག་རེད་ཤག་ད། ད་འདིའི་སྐབས་སུ་འདི་ག་སེ་སླེབས་ཡོང་དུས་ང་རང་ཚོ་ད་ཡི་གེ་སྤྲེའུ་གི་ཤིང་སྡོང་ལེན་གྱི་ལེན་གྱི་ཟ་གི་ཟ་གི་བྱེད་ཀྱི་ཡོད་པ་ནང་བཞིན། ཨ་ནི་དགུ་པ་ལེན་པའི་རྟེན་འབྲེལ་དེ་གིས་ག་རེ་སྟོན་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་འདོད་ཆགས་ཤུགས་ཆེན་པོ་ཞེ་པོ་འགྲོ་བའི་སྐབས་ལ་ད་མི་འབྲལ་བར་འདོད་པའི་བསམ་བློ་དེ་ཉིད་ཤུགས་ཆེན་པོ་འཁོར་གྱི་ཡོད་པ་ཡིན་ཙང་དགུ་པ་ལེན་པ་གསུངས་རེད། ད་ཁ་སང་གི་ཡན་ཆོད་ཞུས་པ་ཡིན་པ་ཡིན་ན། ང་ཚོ་དང་པོ་བརྒྱད་པ་དགུ་ཉོན་མོངས་ཡིན་པ། རྣམ་པ་ཚོ་དྲན་གྱི་འདུག་དང་པོ་ཡན་ལག་དང་པོ་མ་རིག་པ། བརྒྱད་པ་སྲེད་པ། དགུ་པ་ལེན་པ། འདི་ཚོ་ཚང་མ་ག་རེ་ཉོན་མོངས་ཡིན་གསུངས་རེད། ཉོན་མོངས། ཉོན་མོངས་ཁྱབ་ཆེ་བ་དང་ཁྱབ་ཆུང་བ་གཉིས་ཡོད་པ་ཡིན་ཙང་། ཁྱབ་ཆུང་བ་ཡིན་ན་མི་ཆུང་ཆུང་ཡིན་ན་ཡང་མི་རེད། མི་རིང་པོ་ཡིན་ན་ཡང་མི་ཆེན་པོ་ཡིན་ན་ཡང་མི་རེད་བ། ད་དེ་ནང་བཞིན་ཉོན་མོངས་ཆེན་པོ་ཡིན་ན་ཡང་རེད། ཉོན་མོངས་ཆུང་ཆུང་ཡིན་ན་ཡང་ཉོན་མོངས་རེད་བ། དེ་ཡིན་ཙང་དང་པོ་བརྒྱད་པ་དགུ་ཉོན་མོངས་བྱས། ཨ་ནི་གཉིས་པ་ལ་ཡིན་ཏེ་གཉིས་པ་འདུ་བྱེད་ཀྱི་ལས་འདི་ལས་རེད། ཨ་ནི་སང་ཉིན་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་10་པ་སྲིད་པའི་རྟེན་འབྲེལ་དེ་ཡང་ལས་རེད་ཟེར་ནས། ད་འདི་10་པ་སྲེད་པ་འདི་ཞུས་བཞག་ན་འགྲིག་ས་རེད། རེད་བ། 10་པ་སྲེད་པ་འདི་སྲིད་པ་འདི་རྟེན་འབྲེལ། སྲིད་པའི་རྟེན་འབྲེལ་ལབ་མཁན་འདི་ང་རང་ཚོ་ད་དེ་ལ་བརྟེན་ནས་ད་འཁོར་བ་ནང་ལ་སྐྱེ་དགོས་རེད་ད། ད་འཁོར་བ་ནང་ལ་སྐྱེ་ཡ་རེད་ད། རེད་བ། 10་པ་སྲིད་པ་འདི་འཁོར་བ་ནང་ལ་སྐྱེ་ད་ལས་འདི་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད་ད། ཉོན་མོངས་ཆ་ཚང་ཚང་ཚར་རེད་བ་ད། ཡི་གེ་གཉིས་པ་འདུ་བྱེད་ཀྱི་ལས་བྱས་བཞག་པ་དེ་སྒང་ལ་ད་དུང་ང་ཚོ་ལས་ཀྱི་ནུས་པ་དེ་ཤུགས་ཆེན་པོ་འགྲོ་བའི་སྐབས་དེ་ལ་སྲིད་པའི་རྟེན་འབྲེལ་གསུང་གི་རེད་ད། འཁོར་བ་ནང་ལ་སྐྱེ་ཆོག་ཆོག་ཡོད་རེད་ད། འདི་ལ་སྲིད་པའི་རྟེན་འབྲེལ། སྲིད་པ་གསུང་ཡས་འདི་འཁོར་བ། སྲེད་པ་གསུང་ཡས་འདི་འདོད་ཆགས། ཡི་གེ་ལོགས་ཀ་འདུག་ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད། ས་ར་བཏགས་སྲ་གི་གུ་སྲི་ད་སྲིད། བཅུ་པ་འདི་སྲིད་པའི་རྟེན་འབྲེལ། དེ་ཡིན་ཙང་ལས་རེད་འདུག་བ་དེ། གཉིས་པ་བཅུ་པ་ལས་ཡིན་ནོ། གཉིས་ཀ་ལས་རེད་དེ། གཉིས་པ་དེ་གི་ལས་དེ་ནུས་པ་ཆུང་ཆུང་གི་སྐབས་ཀྱི་ལས་དེ་རེད། བཅུ་པ་སྲིད་པའི་ལས་དེ་ནུས་པ་ཤུགས་ཆེན་པོ་ཞེ་པོ་འགྲོ་བའི་སྐབས་ལ་ད་འབྲས་བུ་སྐད་ཅིག་གཉིས་པ་ལ་འབྲས་བུ་སྐྱེ་ཆོག་ཆོག་ཡོད་རེད། འདི་ལ་བཅུ་པ་སྲིད་ལས་གསུང་གི་རེད། མཁྱེན་སོང་ཡ། དེ་ཡིན་ཙང་ད་ག་རེ་བྱས་སོང་། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ། ལྔ་ཕྱིན་སོང་བ་དེ་ནང་ལ་ཀུན་འབྱུང་བདེན་པ། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ལྔ། ལྔ་དེ་ཀུན་འབྱུང་བདེན་པ་བྱས། ཀུན་འབྱུང་བདེན་པ་ལ་དབྱེ་བ་ཕྱེ་ན་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས། ད་12ཀྱི་ནང་ནས་ལྔ་ཕར་ཕྱེ་ན་བདུན་རེད་བ། ད་ལྷག་མ་རྣམས་ནི་སྡུག་བསྔལ་ལོ་གསུང་ཡས་དེ་འདི་རེད། མཁྱེན་སོང་ཡ། ད་འོ་དེ་འདྲ་རེད། ད་བརྒྱད་པ་དགུ་པ་ཚང་མ་འདོད་ཆགས་བྱས། འདོད་ཆགས་ཤུགས་ཆེ་ཆུང་གི་སྐབས་དེ་རེད་ཤག་བཅུ་པ་དེ་ཨ་ནི་གཉིས་པ་དང་བཅུ་པ་དེ་ལས་རེད། ཨེག་ཤན་རེད། ཨེག་ཤན་དེ་ལ་ཡང་ཤུགས་ཆེ་ཆུང་། དཔེར་ན་དེ་འདྲའི་མི་གཅིག་ལ་མི་གཅིག་བསད་ཀྱི་ཆེད་དུ་གྲི་གཅིག་བཙུགས་པ་ཡིན་པ་ཡིན་ན་ལས་ཅིག་བྱས་པ་རེད་བ། ད་བསད་ཀྱི་ཡིན་ཟེར་ནས་གྲི་འདྲ་མང་པོ་བཙུགས་བཞག་པ་ཡིན་པ་ཡིན་ན་ཨ་ནི་བསད་ཀྱི་ཆེད་དུ་ལས་ཤུགས་ཆེན་པོ་ཅིག་བྱས་ཡོང་གི་འདུག་བ། འོ་དེ་འདྲ་རེད། དེ་ཡིན་ཙང་གཉིས་པ་དང་བཅུ་པ་ལས་ཡིན་པ་གཅིག་པ་ཡིན་ན་ཡང་ལས་ནུས་པ་ཆེ་ཆུང་འགྲོ་བའི་སྐབས་ཀྱི་ལས། ཤུགས་ཆེ་ཆུང་གི་སྐབས་ཀྱི་ལས་ཡིན་ཙང་གཉིས་པ་བཅུ་པ་ལས་ཡིན་ནོ་ཟེར་ནས། འོ་དེ་འདྲས་ཅིག་རེད་ཤག་ཨ་ནི་དེ་རིང་ཕལ་ཆེར་འདི་འདྲས་ཅིག་བཞག་གི་ཡིན། འདི་ནི་མ། འོ་དེ་འདྲས་ཅིག་ཡིན། དེ་རིང་ཚ་བ་ཡོད་འདུག་འདི་ནི་མ། ཨ་ཡེ་ཁྱེད་འོང་ལ་གི་ད། འོ་དེ་འདྲས་ཅིག་དགོངས་པ་བཞེས་ན། ཨ་ནི་ང་རང་ཚོ་ད་དེ། 11པ། 12། ག་ས། 11པ་12པ་གཉིས་མ་གཏོགས་ལྷག་ཡོད་མ་རེད་ད། དེ་མང་ཆེ་བ་ད་རོབ་རོབ་རོབ་མཁྱེན་གྱི་རེད། ཨ་ནི་ཡང་བསྐྱར་ཡང་བསྐྱར་ང་ཚོ་ཞུ་ཡི་ཞུ་གི་བྱེད། ཨ་ནི་སང་ཉིན་ང་ཚོ་ད་གིན་ཞུས་པ་ནང་བཞིན་ཨ་ནི་ང་ཚོ་སང་ཉིན་ནས་འཚོ་རྟེན་གཉིས་གསུམ་ཚོ་ད་ལྟ་གི་ལྟ་གི་བྱེད་ནི་རེད་བ། ཨ་ནི་ང་ཚོ་ད་ལྟ་ཚེས་29དང་30ཉིན་ཀ་སྐྱབས་མགོན་གོང་མ་ཐམས་ཅད་མཁྱེན་པ་མཆོག་གིས་ད་ལྟ་ཐད་གཏོང་བརྒྱུད་ནས་ད་ལྟ་བཀའ་དབང་གནང་། ཐུགས་རྗེ་ཆེན་པོའི་བཀའ་དབང་གནང་ཡས་ཀྱི་ད་ལྟ་ཐོག་ལ་ཨ་ནི་དེ་ཀུན་སློང་བཅོས་སྟངས་དང་བསམ་བློ་ག་རེ་བཏང་དགོས་ཡོད་མེད་དེ་རོབ་རོབ་ཞིག་ཞུ་ཐུབ་པ་ཡིན་ན་ཨ་ནི་གཅིག་ཁྲ་ལ་ཁྲུམ་པའི་ལ་ཕན་ཐོགས་ར་མ་ཡོང་བའི་དྲན་ཚོར་བ། འོ་འདི་ང་རང་ཚོ་སང་ཉིན་འདི་འདྲས་ཞིག་ཞུ་ཡ་ཡིན། ཚང་མས་ཀྱིས་འདི་འདྲས་ཞིག་ཐུགས་ལ་འཇགས་པ་གནང་རོགས་གནང་། རྣམ་པ་ཚོ་ཡང་ཐུགས་སྣང་ཡོད་ངེས་ཡོད་པ་ཡིན་ན་སང་ཉིན་ང་ཚོ་ཕྱག་ཚོད་9པ་ཏག་ཏག་འགོ་བཙུགས་ཀྱི་རེད། ཐད་གཏོང་འདི་ཆུ་ཚོད་8དང་སྐར་མ་40ཙམ་ལ་འགྲོ་གི་ཡོད། ཆ་ཚང་ཕེབས་ཐུབ་པ་ཡིན་ན་ཨ་ནི་ཆུ་ཚོད་སྐར་མ་20ནང་ལ་ཐུགས་སྣང་ཡོད་ངེས་ན་མང་ཆེ་བ་ཕེབས་ཚར་གྱི་འདུག་བ། འོ་དེ་འདྲས་ཅིག་ཡིན། ཚང་མས་དེ་འདྲས་ཅིག་ཐུགས་ལ་འཇགས་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་དེ་དག་མྱུར་འགྲུབ་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཟློག། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ལགས་སོ། དེ་རིང་ད་ག་བཞག་གི་ཡིན། དེ་རིང་རྦད་གྲོལ་བ་རེད་ད། ཆབ་གསང་དེ་མ། རྣམ་པ་ཚོ་ལྷོད་ལྷོད། དེ་རིང་ཚ་བ་ཏིས་འདུག་བ། ཨ་ནི་མགོ་ན་འགྲོ་ན་འགྲོ་བྱེད་ཀྱི་འདུག།